This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་མཁན་རྣམ་ཚོ་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོའི་བོད་ཟླ་11པའི་ཚེས་9དང་། ཕྱི་ལོ་2025ལོའི་ཕྱི་ཟླ་དང་པོའི་ཚེས་8རེས་གཟའ་ལྷག་པའི་སྔ་དྲོའི་ལས་རིམ་གོ་སྒྲིག་གནང་མཁན་ཚེ་རིང་གཡུ་སྒྲོན་ལགས་དང་རྩོམ་སྒྲིག་འགན་འཛིན་རིག་ལྡན་སྒྲོལ་མ་ལགས། ལས་རིམ་ངོ་སྤྲོད་དང་གསར་འགྱུར་སྙན་སྒྲོན་ཞུ་མཁན་ཚེ་དབང་དངོས་གྲུབ་ལགས་དང་སྒྲོལ་མ་ལྷ་མོ་བཅས། ང་ཚོ་ཐུན་མོང་ནས་ཐོག་མར་གསན་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ལེ་ཚན་ཁག་གཤམ་ལ་རིམ་པས་ངོ་སྤྲོད་ཞུ་གི་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར། དགའ་ལྡན་ཁྲི་ཐོག་105པ་རྗེ་བཙུན་བློ་བཟང་རྡོ་རྗེ་དཔལ་བཟང་པོ་མཆོག་དང་སེར་སྨད་མཁན་ཟུར་རྗེ་བཙུན་ངག་དབང་འབྱོར་ལྡན་མཆོག་ཤར་རྩེ་ཆོས་རྗེ་བཅས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསར་མཇལ་ཞུས་ཡོད་པའི་སྐོར་སོགས་དེ་རིང་གི་གལ་ཆེའི་གསར་འགྱུར་ཁག་སྙན་སྒྲོན་ཞུ་རྒྱུ་དང་། དེ་ནས་བོད་མིའི་སྒྲིག་འཛུགས་ཀྱིས་གཙོས་པའི་བོད་ཕྱི་ནང་གཉིས་ཀྱི་བོད་མི་ཚོས་བོད་ཀྱི་དིང་རི་ཁུལ་དུ་ས་ཡོམ་གྱི་གོད་ཆག་བྱུང་བར་གདུང་སེམས་མཉམ་སྐྱེད་གནང་བཞིན་ཡོད་པའི་སྐོར་གནས་ཚུལ་བཏང་འབྱོར་བྱུང་བ་ཞིག་དང་། དེ་ནས་ཕྱི་ལོ་2025ལོའི་ཕྱི་ཟླ་དང་པོའི་ཚེས་7ཉིན། དཔལ་ལྡན་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་ལ་ལྷོ་ཁའི་སེར་སྐྱ་མི་མང་ནས་གྱ་སྟོན་མཛད་པ་དང་། གོང་མ་མཆོག་གིས་མི་མང་ལ་རྟ་ལྕག་ཁྱུང་གསུམ་གྱི་བཀའ་དབང་གནང་བ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་བཞིན་བསྒྲུབ་རྒྱུ་དེ་གལ་ཆེན་པོ་ཡིན་པའི་སྐོར་བཀའ་སློབ་སྩལ་གནང་ཡོད་པ་སོགས་སྐོར་གནས་ཚུལ་བཏང་འབྱོར་བྱུང་བ་ཞིག་དང་། ཐེངས་འདིའི་གསར་འགྱུར་དང་འབྲེལ་བའི་ལེ་ཚན་ནང་། བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་ལགས་ཀྱིས་འཇར་མ་ནི་ནང་བོད་དོན་ལས་དོན་སྤེལ་བཞིན་པའི་སྐོར་འབྲེལ་ཡོད་མི་སྣ་ཁག་ལ་གནས་འདྲི་ཞུས་ནས་གནས་ཚུལ་ཕྱོགས་སྒྲིག་ཞུས་པ་ཞིག་དང་། དེ་ནས་གནས་འདྲིའི་ལེ་ཚན་ནང་། འདས་པའི་མི་ལོ་30ལྷག་གི་རྗེས་སུ། རྒྱུད་སྨད་གྲྭ་ཚང་གི་དགེ་འདུན་པ་ཁག་ཅིག་ཨ་མི་རི་ཀའི་ནང་ཆོས་ཕྱོགས་ཀྱི་སྐོར་སྐྱོད་གནང་མུས་ལ། ཕྱི་ཚེས་4ཉིན་རྒྱལ་ས་ཝ་ཤིང་ཏོན་མངའ་ཁུལ་དུ་ཕེབས་ནས། གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90ལ་ཕེབས་པའི་སྐུ་སྒེར་གྱི་མཚན་མ་ཞི་བ་དང་། སྐུ་ཚེ་བརྟན་ཆེད་མཛད་འཕྲིན་རྒྱས་པའི་ཞབས་རིམ་དང་དབྱངས་གསོལ། བརྒྱ་བཞིའི་ཆོ་ག་སོགས་གནང་འདུག་པ་འདིའི་ཐད་འབྲེལ་མཐུད་པ་དགེ་བཤེས་བློ་བཟང་རྡོ་རྗེ་ལགས་སུ་གནས་འདྲི་ཞུས་པ་ཞིག་སྙན་སྒྲོན་ཞུ་རྒྱུ་དང་། མཇུག་ཏུ་བལ་ཡུལ་གྱི་ཨ་མི་ཏཱ་བ་བཙུན་དགོན་དུ་ཉེ་ཆར་དཔལ་ལྡན་འབྲུག་པ་བཀའ་བརྒྱུད་ཀྱི་ལྷན་ཚོགས་ཐེངས་10པ་སྐོང་ཚོགས་གནང་ཡོད་པའི་གནད་དོན་གྱི་སྐོར། ལ་དྭགས་པ་ཁམས་བྲག་རིན་པོ་ཆེ་མཆོག་ལ་གནས་འདྲི་ཞུས་པ་ཞིག་བཅས་གསར་འགྱུར་དང་ལས་རིམ་གཞན་ཁག་གི་རྗེས་སུ་རིམ་པས་གསན་གནང་གི་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་གསར་འགྱུར་ཁག་སྙན་སྒྲོན་མ་ཞུས་གོང་ཐོག་མར། དགའ་ལྡན་ཁྲི་ཐོག་105པ་རྗེ་བཙུན་བློ་བཟང་རྡོ་རྗེ་དཔལ་བཟང་པོ་མཆོག་དང་སེར་སྨད་མཁན་ཟུར་རྗེ་བཙུན་ངག་དབང་འབྱོར་ལྡན་མཆོག་ཤར་རྩེ་ཆོས་རྗེ་བཅས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་བཅར་ཞུས་ཡོད་པའི་སྐོར་ལ་བཞུགས་སྒར་རྡ་རམ་ས་ལ་ནས་འདི་གའི་གསར་འགོད་པ་ཚེ་རིང་རྣམ་རྒྱལ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་གསན་རོགས་གནང་། ཕྱི་ཟླ་དང་པོའི་ཚེས་7རེས་གཟའ་མིག་དམར་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀྲ་ཤིས་ལྷུན་པོ་དགའ་ལྡན་ཁྲི་ཐོག་105པ་རྗེ་བཙུན་བློ་བཟང་རྡོ་རྗེ་དཔལ་བཟང་པོ་མཆོག་ལ་གསར་མཇལ་དང་། སེར་སྨད་མཁན་ཟུར་རྗེ་བཙུན་ངག་དབང་འབྱོར་ལྡན་མཆོག་ལ་ཤར་རྩེ་ཆོས་རྗེ་གསར་མཇལ་དང་། རྣམ་གྲོལ་གླིང་གི་གྱང་ཁང་རིན་པོ་ཆེ་དང་སྐུ་འཁོར་རྣམས་ལ་མཇལ་ཁ་བསྩལ་གནང་མཛད་ཡོད་འདུག་ཆོས་སྡེ་ཆེན་པོ་བཀྲ་ཤིས་ལྷུན་པོའི་རྒྱལ་བའི་གཟིམ་ཆུང་དུ། འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་རིན་པོ་ཆེ་རྗེ་བཙུན་བློ་བཟང་རྡོ་རྗེ་དཔལ་བཟང་པོ་མཆོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁའི་སྐབས་བཅོམ་ལྡན་འདས་རྒྱལ་བའི་ཐུབ་པའི་དབང་པོའི་སྐུ་བརྙན་གཅིག་དང་། ཚེ་ཡི་ལྷ་མཆོག་རྒྱལ་བའི་ཚེ་དཔག་མེད་པའི་སྐུ་བརྙན་གཅིག་རྗེ་ཚེ་འཛིན་མའི་སྐུ་བརྙན་གཅིག་བཅས་སྐུ་རྟེན་དང་། གསུང་རྟེན་དུ་ཚེ་མདོ། རྡོ་རྗེ་གཅོད་པ། རྒྱལ་བའི་ཞབས་འབྲིང་བཅས་གསུང་རྟེན་དང་། བཀའ་གདམས་མཆོད་རྟེན་ཐུགས་རྟེན་དུ་འབུལ་ལམ་ཞུས་པར་འབྲེལ། སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་། སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་རྗེས་སུ་བཟུང་རྒྱུའི་གསོལ་འདེབས་མཛད་ཅིང་། སྔར་ནས་བསྟན་པ་སྤྱི་དང་འཛམ་གླིང་འདིའི་སྒང་གི་སྐྱེ་འགྲོར་ཕན་པ་རླབས་ཆེན་གྱི་མཛད་བཟང་ཕན་ཐོགས་ཆེན་པོ་ཡོད་པ་དང་། སླར་ཡང་སྐུ་ཚེ་ཡུན་རིང་དུ་བརྟན་རྒྱུའི་ཐུགས་བསྐྱེད་ཡོད་ཚུལ་བཅས་ཞལ་བཞེས་བཟང་པོ་བསྩལ་གནང་མཛད། རྒྱལ་དབང་མཆོག་ནས་ཁྲི་རིན་པོ་ཆེ་མཆོག་ལ་ཐུགས་ཤིན་ཏུ་ནས་དགྱེས་ཚོར་ཆེན་པོ་མཛད་ཅིང་། རྟེན་སྐལ་དུ་སྟོན་པ་ཤཱཀྱ་ཐུབ་པའི་དབང་པོའི་སྐུ་བརྙན་གཅིག་བསྩལ་གནང་མཛད། ཁྲི་རིན་པོ་ཆེ་མཆོག་ནས་སྙན་སེང་ཞུ་དོན་ལ། དགའ་ལྡན་རྣམ་པར་རྒྱལ་བའི་གླིང་དུ་འཇམ་མགོན་ཆོས་འཕེལ་གྱི་གདན་ས་གསུམ་གྱིས་གཙོས་པའི་དགོན་ཁག་21ནས་དགེ་འདུན་ཞལ་གྲངས་1995དང་། སེ་ར་ཐེག་ཆེན་གླིང་དུ་བྱམས་ཆོས་དང་རིགས་ཚོགས་ཀྱི་དགུན་ཆོས་ཆེད་བཅར་དགེ་ལུགས་རྒྱུགས་སྤྲོད་ཕེབས་མཁན་ཁོངས་ནས་དགེ་འདུན་པ་850དང་། དགའ་ལྡན་ཤར་རྩེ་གྲྭ་ཚང་དུ་རྒྱལ་སྤྱིའི་པཱ་ལི་དང་ལེགས་སྦྱར་གྱི་ཆོས་བརྒྱུད་འཛིན་པའི་དབར་ཤེས་ཡོན་བརྗེ་ལེན་གྱི་ལས་གཞིར་མཉམ་ཞུགས་གནང་མཁན་ནང་པའི་རྒྱལ་ཁབ་འདྲ་མིན་ནས་ཕེབས་པའི་དགེ་འདུན་པ་60བཅས་ཡོད་པས། ད་ཆ་ཚུགས་བཞིན་པའི་དགེ་ལྡན་པའི་ཆོས་ཕྱོགས་ཀྱི་བྱེད་སྒོ་ཁག་བཅས་སྙན་སྒྲོན་ཞུ་སྐབས། རྒྱལ་དབང་མཆོག་གིས་ཐུགས་རྗེ་ཆེ། དཔེ་མི་སྲིད་པའི་ཡག་པོ་རེད། མཐར་བློ་བདེ་པོ་བྱས་ནས་བཞུགས་ཨ་ཅེས་བཀའ་སློབ་སྩལ་ཡོད་པ་དགའ་ལྡན་ཁྲི་རིན་པོ་ཆེའི་ངོ་དེབ་ནང་འཁོད་ཡོད་འདུག་དེ་བཞིན་མགོན་པོ་མཆོག་གིས་སེར་སྨད་མཁན་ཟུར་རྗེ་བཙུན་ངག་དབང་འབྱོར་ལྡན་མཆོག་ལ་ ཤར་རྩེ་མཆོད་མཇལ་གསར་མཇལ་བསྩལ་གནང་ཡོད་པའི་སྐོར་ལ། ཤར་རྩེ་ཆོས་རྗེ་ངག་དབང་འབྱོར་ལྡན་མཆོག་གི་ཕྱག་མཛོད་བློ་བཟང་དར་རྒྱས་ལགས་ཀྱིས། གསར་མཇལ་གྱི་ལམ་སྲོལ་དེ་ནི་དེ་སྔོན་བོད་ནང་གནང་སྲོལ་ཡོད་པ་བཞིན། ད་ལན་མཇལ་ཁ་ཞུ་རྒྱུ་བྱུང་བ་ཧ་ཅང་གི་སྐལ་བ་བཟང་པོ་ཡིན་སྐོར་དང་། གསར་མཇལ་ཞུ་སྐབས་མགོན་པོ་མཆོག་ནས་དམིགས་བསལ་གྱི་བཀའ་སློབ་གང་ཡང་ཕེབས་མེད་རུང་། མགོན་པོ་མཆོག་དགུང་གྲངས་110་ལྷག་བཞུགས་རྒྱུ་ཡིན་པས། བཀའ་ཆད་བཟང་པོ་ཕེབས་ཡོད་པའི་སྐོར་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། ཡིན་ནའི་ད་ཤར་པ་ཆོས་རྗེ་རིན་པོ་ཆེ་གིས་སྐྱབས་མགོན་རིན་པོ་ཆེ་ལ་ཡང་སྐུ་ཚེ་བརྟན་ཡག་གི་ཐུགས་སྨོན་གནང་ཅིག་གསོལ་འདེབས་ཞུས་སོང་། ཨ་ནི་སྐུ་ཚེ་བརྟན་གསོལ་འདེབས་ཞུ་བ་དང་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་ཅིག་ང་རང་ལ་ལྷ་མིའི་ལུང་བསྟན་ཡོད། ཅིག་ལོ་110་13་དེ་འདྲས་བསྡད་ཀྱི་རེད། འོ་དེ་འདྲས་གསུངས་སོང་། དེ་འདྲས་བཀའ་སློབ་ཐུགས་ཐུགས་རེ་བྱུང་། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཚེ་རིང་རྣམ་རྒྱལ་ནས་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་གསར་འགྱུར་ཁག་ཚེ་དབང་དངོས་གྲུབ་ལགས་དང་སྒྲོལ་མ་ལྷ་མོ་ནས་སྙན་སྒྲོན་ཞུ་གི་ཡིན། ཉེ་ཆར་གསར་འགྱུར་བརྒྱུད་ལམ་ཁག་ནས་ཟླ་བ་དང་པོའི་ཚེས་7་རེས་གཟའ་མིག་དམར་ཉིན་བོད་ཀྱི་གཞིས་ཀ་རྩེ་ཁུལ་དིང་རི་རྫོང་དུ་ས་ཡོམ་འགུལ་ཚད་7.1་བརྒྱབ་ནས་མི་རྐྱེན་ལམ་དུ་ཕྱིན་པ་དང་རྨས་སྐྱོན་ཕོག་པ། ཁང་པ་སྟོང་ཕྲག་བརྒལ་བ་གནོད་སྐྱོན་བྱུང་བའི་སྐོར་གནས་ཚུལ་ཐོན་པར། ཚེས་7་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྟོད་དིང་རི་ས་ཁུལ་གཙོས་པའི་ས་ཁུལ་ཁག་ཅིག་ལ་ས་ཡོམ་ཤུགས་ཆེར་བརྒྱབ་སྟེ། རྐྱེན་འདས་དང་རྨས་སྐྱོན་ཕོག་པ། ཁང་ཁྱིམ་གཏོར་བཤིག་ཚབས་ཆེར་ཐེབས་པའི་གནས་ཚུལ་ཐོས་ཏེ་བློ་ཕམ་ཆེན་པོ་བྱུང་། ཚེ་སྲོག་ཤོར་མཁན་རྣམས་ལ་བསྔོ་སྨོན་དང་རྨས་སྐྱོན་ཕོག་པ་རྣམས་ལ་མགྱོགས་ནས་མྱུར་དུ་དྲག་སྐྱེད་ཡོང་བའི་སྨོན་འདུན་ཞུ་རྒྱུ་ཡིན་ཞེས་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ནས་ཐུགས་གསོའི་གསུང་འཕྲིན་སྩལ་གནང་འདུག། ཨ་རིའི་དུས་ཚོད་ལ་གཞིགས་ཏེ་ཟླ་བ་དང་པོའི་ཚེས་7་ཉིན་གུང་ཆུ་ཚོད་12་དང་ཕྱེད་ཀ་བར་མི་126་རྐྱེན་འདས་སུ་ཕྱིན་ཡོད་པ་དང་། མི་188་ལ་རྨས་སྐྱོན་ཕོག་པ། ཉུང་མཐར་ཁང་པ་3609་ལ་གནོད་སྐྱོན་བྱུང་བའི་སྐོར་རྒྱ་ནག་གཞུང་འབྲེལ་གྱི་གསར་འགྱུར་བརྒྱུད་ལམ་ཁག་ཏུ་གནས་ཚུལ་ཐོན་འདུག་ལ། འགུལ་ལྷག་ཐེངས་མང་བྱུང་བའི་ཁྲོད་འགུལ་ཤུགས་མཐོ་ཤོས་དེ་4.4་ཐོ་འགོད་བྱུང་ཡོད་པ་མ་ཟད། བོད་ནང་བྱུང་བའི་ས་ཡོམ་གྱི་ཛ་དྲག་གདོང་ལེན་བྱེད་ཕྱོགས་ཀྱི་རིམ་པ་དེ་མཐོ་ཤོས་ཏེ། རིམ་པ་དང་པོའི་ཐོག་སྤར་ཡོད་པའི་སྐོར་བསྒྲགས་པ་རྒྱ་ནག་གཞུང་འབྲེལ་བརྒྱུད་ལམ་ཁག་གིས་ལུང་འདྲེན་བྱས་འདུག། བོད་ཕྱི་ནང་གཉིས་ཀྱི་སྤྱི་ཚོགས་དྲ་ལམ་ཁག་ཏུ་མཉམ་དུ་ཡོད་ཅེས་བོད་མི་ཚོས་ས་ཡོམ་ཁྲོད་རྐྱེན་འདས་སུ་ཕྱིན་པ་ཚོར་གདུང་སེམས་མཉམ་སྐྱེད་གནང་གི་འདུག་ལ། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་ས་ཡོམ་གྱི་གནས་ཚུལ་མུ་མཐུད་གནས་སྟངས་གང་འདྲ་བྱུང་མིན་ཐད་དོ་སྣང་གནང་བསྡད་ཡོད་པ་དང་། ཚེས་8་ཉིན་བཞུགས་སྒར་གཙུག་ལག་ཁང་དུ་ས་ཡོམ་རྐྱེན་འདས་སུ་ཕྱིན་པ་ཚོའི་ཆེད་མཆོད་འབུལ་སྨོན་ལམ་འཚོགས་རྒྱུ་ཡིན་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་གནང་བྱུང་། དེ་བཞིན་བོད་ཀྱི་གཞོན་ནུ་ལྷན་ཚོགས་དབུས་རྒྱུན་ལས་ཁང་ནས་ཚེས་7་ཉིན་འཕྲིན་ཡིག་ཞིག་འདོན་སྤེལ་གནང་བའི་ནང་། མྱ་ངན་གུས་འདུད་དང་བསྔོ་བ་སྨོན་ལམ་ཞུ་རྒྱུ་དང་། ལྷག་པར་ས་ཡོམ་གྱི་གནོད་འཚེའི་འོག་ནས་ནང་མི་རྐྱེན་འདས་སུ་སོང་བའི་ཁྱིམ་ཚང་རྣམས་དང་གོད་ཆག་བྱུང་བ་ཡོངས་ལ་གདུང་སེམས་མཉམ་སྐྱེད་ཞུ་གི་ཡོད་ཞེས་འཕྲིན་ཡིག་ནང་བཀོད་འདུག་ལ། ས་ཡོམ་གྱི་གོད་ཆག་འདི་ནི་དོན་མེད་རང་བཞིན་གྱིས་བྱུང་བ་ཞིག་མིན་ཅིང་། འདི་ནི་རྒྱ་ནག་གཞུང་གིས་ལོ་ངོ་མང་པོའི་རིང་བོད་ཀྱི་རང་བྱུང་ཁོར་ཡུག་ལ་འབག་བཙོག་དང་། རིན་ཆེན་གཏེར་ཁ་སྔོག་འདོན་སོགས་རི་ཀླུང་ཀུན་གཏོར་བཤིག་ཚབས་ཆེ་བཏང་བ། བོད་ཀྱི་ཆུ་ཆེན་དང་གཙང་ཆུ་ཆེ་ཁག་ལ་བཀག་སྐྱིལ་བྱས་ཏེ་གང་སར་ཆུ་མཛོད་བརྒྱབ་པ་སོགས་ལ་བརྟེན་ནས་བྱུང་བ་ཞིག་ཡིན་ཏེ། བོད་ཀྱི་རང་བྱུང་ཁམས་ལ་གཏོར་སྐྱོན་མཚམས་འཇོག་དགོས་པ་དང་སྦས་གསང་མེད་པར་རྒྱལ་སྤྱིར་དྲང་བདེན་བཤད་དགོས་པ་དང་། མགོ་སྐོར་རྫུན་གཏམ་བཤད་མཚམས་ངེས་པར་འཇོག་དགོས་ཅེས་བཀོད་འདུག། བོད་ཀྱི་དིང་རི་ཁུལ་དུ་ས་ཡོམ་གྱི་གོད་ཆག་བྱུང་བ་དང་འབྲེལ་བའི་ཐད། བོད་ལྗོངས་གཞིས་ཀ་རྩེ་གྲོང་ཁྱེར་ནས་བོད་མི་ཞིག་གིས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། ཐེངས་འདིར་ས་ཡོམ་གྱི་གོད་ཆག་བྱུང་ཡུལ་གཙོ་བོ་དེ་དིང་རི་རྫོང་ཡིན་ཞིང་། གཞིས་ཀ་རྩེ་རང་ནས་སྣོད་ཆས་སོགས་ས་ལ་ལྷུང་བ་སོགས་བྱུང་བ་ལས། ཁང་པ་རྡིབ་པ་སོགས་བྱུང་ཡོད་པ་ད་ལྟ་གོ་ཐོས་མ་བྱུང་ཅེས་དང་། དེ་བཞིན་ཁོང་གིས་རྩ་བའི་དིང་རི་རྫོང་ནི་བོད་ཀྱི་མཐའ་མཚམས་ཁུལ་གྱི་ནམ་རྒྱུན་ནས་མི་གང་བྱུང་མི་གཏོང་བའི་ས་ཞིག་ཡིན་པ་དང་། སྨན་བཅོས་སོགས་ཀྱི་ཆ་རྐྱེན་ཧ་ཅང་ཞན་པའི་ས་ཁུལ་ཞིག་ཀྱང་ཡིན་དུས། མི་མང་ལ་དཀའ་ངལ་འཕྲད་རྒྱུ་ཡིན་པའི་བློ་འཚབ་གནང་གི་ཡོད་འདུག། རྒྱ་ནག་སྤྱི་ཚོགས་དྲ་ལམ་ཁག་ཏུ་ས་ཡོམ་དང་འབྲེལ་བའི་བརྙན་སོགས་ཁྱབ་སྤེལ་ཤུགས་ཆེ་བྱེད་བཞིན་ཡོད་པ་ལས། བོད་མི་ཚོའི་སྡོད་ཁང་རྡིབ་པ་དང་། གྱང་ཆག་ཏུ་ལུས་པའི་ཤུལ་དུ་ངུ་ངག་འདོན་བཞིན་པ་དང་། དེ་བཞིན་ས་འོག་ཏུ་མནན་པའི་མི་སྐྱོབ་བཞིན་པ་སོགས་མཐོང་རྒྱུ་ཡོད་འདུག། ཡང་བརྙན་ཐུང་གཞན་ཞིག་ནང་། བོད་མི་ཞིག་ནས་ད་བྱེད་རྒྱུ་གང་ཡང་ལྷག་མ་སོང་། རྒྱལ་བ་རིན་པོ་ཆེ་མཁྱེན་ཞེས་གསོལ་འདེབས་བྱེད་བཞིན་པ་དང་། གོད་ཆག་བྱུང་བའི་བོད་མི་མང་པོ་ལྷན་ཅིག་ཏུ་འཛོམས་ནས་ཞལ་འདོན་བྱེད་བཞིན་པ་དང་། ཉེ་འཁོར་གྱི་ཁང་པ་ཚང་མ་རྡིབ་ནས་ཐལ་རྡུལ་གྱིས་ཁེངས་ཡོད་པ་སོགས་མཐོང་རྒྱུ་འདུག། ཡང་བོད་ཡུལ་སྟོད་སྨད་བར་གསུམ་ནས་བོད་མི་མང་པོས་སྤྱི་ཚོགས་དྲ་ལམ་དུ་དིང་རི་ལ་གདུང་སེམས་མཉམ་སྐྱེད་བྱེད་བཞིན་ཡོད་པའི་ཁྲོད། དིང་རི་ཤུགས་རྒྱོབ། ང་ཚོ་ནམ་ཡང་མཉམ་དུ་ཡོད་ཅེས་དང་། ཡང་རིགས་གཅིག་སྤུན་ཟླ་ཚོར་གདུང་སེམས་མཉམ་སྐྱེད་ཞུ། ས་ཡོམ་གྱི་གོད་ཆག་ཞུ་རྗེས་དིང་རི་སྔར་བཞིན་གཟི་བརྗིད་ངང་གནས་དགོས་ཞེས་པ་སོགས་བྲིས་འདུག། ཐེངས་འདིར་དིང་རི་རྫོང་གི་ས་ཡོམ་དེ་བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་བལ་ཡུལ་དང་རྒྱ་གར། འབྲུག་ཡུལ། བང་ལ་དེཤ་སོགས་ནས་ཀྱང་འགུལ་ཚོར་བྱུང་ཡོད་པ་རེད། ད་རྣམ་ལྷན་རྒྱས་ཀྱིས་གསན་བཞིན་པའི་ལས་རིམ་འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། བོད་མིའི་སྒྲིག་འཛུགས་གཙོས་བོད་ཕྱི་ནང་གཉིས་ཀྱི་བོད་མི་ཚོས་བོད་ཀྱི་དིང་རི་ཁུལ་དུ་ས་ཡོམ་གྱི་གོད་ཆག་བྱུང་བར་གདུང་སེམས་མཉམ་སྐྱེད་གནང་བཞིན་པའི་སྐོར་རྡོ་རྗེ་སྒྲོལ་མ་ལགས་ཀྱིས་གཤམ་ལ་སྙན་སྒྲོན་གནང་གི་རེད། དེ་རིང་ཕྱི་ཚེས་7་ཉིན་གྱི་བོད་ནང་གི་དིང་རི་རྫོང་དུ་ས་འགུལ་ཚད་རིམ་7.1་ཅན་ཞིག་བརྒྱབ་སྟེ་མི་རྒྱུ་གཉིས་ལ་གོད་ཆག་ཤུགས་ཆེ་བྱུང་ཡོད་པ་དང་། བོད་ཕྱི་ནང་གཉིས་ཀྱི་སྤྱི་ཚོགས་དྲ་ལམ་ཁག་ཏུ་བོད་མི་ཚོ་ས་ཡོམ་ཁྲོད་རྐྱེན་འདས་སུ་ཕྱིན་པ་ཚོར་གདུང་སེམས་མཉམ་སྐྱེད་གནང་གི་འདུག་ལ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས། ད་ལྟ་བར་འདས་གྲོངས་ཕྱིན་པ་ཚང་མ་ལོག་ལ་ཡ་ཨ་ནི་ཅིག་ཐུགས་སྨོན་ཞུ་ཡ་དང་ད་ལྟ་ཅིག་དཀའ་ངལ་འཕྲད་བསྡད་པ་དེ་གའི་ཚང་མ་ལོག་ལ་ཨ་ནི་ཅིག་ང་ཚོས་གདུང་སེམས་མཉམ་སྐྱེད་ཀྱི་མཆོད་འབུལ་སྨོན་ལམ་ད་རིང་ཞུ་དགོས་བསམ་སོང་། ད་རིང་དེ་ཤེས་རིག་གི་ཚོགས་ཆེན་ཞིག་འགྲོ་བསྡད་ཡོད་རེད། དེ་ཡིན་དུས་ཨ་ནི་སང་ཉིན་གཙུག་ལག་ཁང་ལ་ཡང་ཉིན་གུང་རྒྱབ་ལ་མི་མང་དང་གཞུང་ཞབས་ལས་བྱེད་ཚང་མ་ལོག་གིས་ཨ་ནི་མཆོད་འབུལ་སྨོན་ལམ་ཞིག་གོ་སྒྲིག་ཞུ་ཡ་དེ་ན་བཀའ་ཤག་ནས་འདུག་ཅིང་ཐུགས་གཏན་འཁེལ་བསྡད་ཡོད། ས་ཡོམ་གྱི་གནས་ཚུལ་དེ་དེ་རིང་སྔ་དྲོ་ནས་ཤེས་རྟོགས་བྱུང་སོང་བ་དང་། ང་ཚོའི་ངོས་ནས་མུ་མཐུད་གནས་སྟངས་ག་འདྲ་བྱུང་མིན་ཐད་དོ་སྣང་བྱེད་བཞིན་ཡོད་ལ། ས་ཡོམ་ཁྲོད་འདས་གྲོངས་སུ་ཕྱིན་པ་ཚོར་གདུང་སེམས་མཉམ་སྐྱེད་ཞུ་བཞིན་ཡོད་ལ། བོད་མིའི་སྒྲིག་འཛུགས་ནས་བཞུགས་སྒར་གཙུག་ལག་ཁང་དུ་ས་ཡོམ་གོད་ཆག་ཁྲོད་རྐྱེན་འདས་སུ་ཕྱིན་པ་དང་གནོད་འཚེ་ཕོག་མཁན་ཚོ་གི་ཆེད་དུ་མཆོད་འབུལ་སྨོན་ལམ་ཞུ་འཆར་ཡོད་ཅེས་གསུངས་སོང་། འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་བོད་ནང་གི་འབྲེལ་ཡོད་ལ་མཐུད་ཐབས་བྱས་ཀྱང་མཐུད་ཐུབ་མ་སོང་ལ། རྒྱ་གར་ནང་གནས་སྡོད་འབྲེལ་ཡོད་བོད་མི་ཞིག་ནས། ཐེངས་འདིར་ས་ཡོམ་ཤུགས་ཆེ་བྱུང་ནས་ཤི་རྨས་བྱུང་ས་མཚོ་སྒོ། མཚོ་རྔ། གྲམ་མཚོ་སྡེ་བ་བཅས་ཡིན་པ་དང་། ད་རིང་སྔ་དྲོ་ནང་ལ་འབྲེལ་བ་བྱེད་ཐུབ་སོང་བ་མ་ཟད། ནང་མི་ཚོ་བདེ་འཚམ་ཡིན་པ་ཤེས་རྟོགས་བྱུང་སོང་ན་ཡང་། ཉིན་གུང་ཙམ་ནས་ཁ་པར་ག་ཚོད་བཏང་ན་ཡང་ལེན་མཁན་མེད་སྐོར་འགྲེལ་བརྗོད་གནང་བྱུང་ལ། ཡང་བལ་ཡུལ་ནང་གནས་སྡོད་འབྲེལ་ཡོད་བོད་མི་གཞན་ཞིག་གིས་ས་ཡོམ་བརྒྱབ་རྗེས་ཆུ་ཚོད་3་ལྷག་རིང་རྒྱ་ནག་འབྲེལ་ཡོད་རོགས་སྐྱོར་མི་སྣ་ས་གནས་སུ་ཡོང་མེད་པར་ལྷག་ཡོད་པ་དང་། མི་སྣ་ཤི་རྨས་ཀྱི་གྲངས་ཚད་100་ལས་བརྒལ་རྒྱུ་ཡིན་པ་དང་། འབྲེལ་ཡོད་མང་པོས་དེ་རིང་སྔ་དྲོ་ནས་བོད་ནང་འབྲེལ་བ་བྱེད་སྐབས་ནང་མི་ཉེ་འབྲེལ་རྐྱེན་འདས་ཕྱིན་པ་མང་དག་ཅིག་ཡོང་གི་ཡོད་པ་སོགས་འགྲེལ་བརྗོད་གནང་བྱུང་། གཞན་ཡང་ཐེངས་འདིའི་ས་ཡོམ་གྱི་གནོད་འཚེ་དང་འབྲེལ་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་ནས། དིང་རིའི་ས་ཡོམ་ཐད་གནོད་འཚེ་རྒུད་སྐྱོབ་མགྱོགས་མྱུར་དགོས་ཡོད་པ་དང་། དགུན་འཁྱག་ནང་མི་མང་ལ་གྲང་འཁྱག་དང་ལྟོགས་སྐོམ་གྱི་དཀའ་ངལ་མི་ཡོང་བ་དགོས་སྐོར་སོགས་བརྗོད་ཡོད་པ་རྒྱ་ནག་གཞུང་འབྲེལ་གསར་ལམ་ཁག་ཏུ་སྤེལ་འདུག་ལ། རྒྱ་ནག་གི་སྤྱི་ཚོགས་དྲ་ལམ་ཁག་ཏུ་ས་ཡོམ་དང་འབྲེལ་བའི་བརྙན་སོགས་ཁྱབ་སྤེལ་ཤུགས་ཆེ་བྱེད་བཞིན་ཡོད་པ་ལས། བོད་མི་ཚོའི་སྡོད་ཁང་རྡིབ་པ་དང་གྱང་ཆག་ཏུ་ལུས་པའི་ཤུལ་དུ་ངུ་ངག་འདོན་བཞིན་པ་དང་། ས་འོག་ཏུ་མནན་པའི་མི་སྣ་བསྐྱབས་བཞིན་པ་སོགས་མཐོང་རྒྱུ་འདུག་ལ། བརྙན་ཞིག་གི་ནང་དུ་བོད་མི་ཞིག་ནས་ད་བྱེད་རྒྱུ་གང་ཡང་ལྷག་མ་སོང་། རྒྱལ་བ་རིན་པོ་ཆེ་མཁྱེན་ཞེས་གསོལ་འདེབས་བྱེད་བཞིན་པ་སོགས་མཐོང་རྒྱུ་འདུག་ལ། བོད་ནང་གི་སྤྱི་ཚོགས་དྲ་ལམ་ཁག་ཏུ་བོད་མི་ཚོས་གདུང་སེམས་མཉམ་སྐྱེད་ཀྱི་ཡིག་རིགས་དང་པར་རིས་སྣ་ཚོགས་སྤེལ་བཞིན་པའི་ཁྲོད། བོད་མི་ཞིག་ནས་དིང་རིར་ཤུགས་རྒྱོབ། ང་ཚོ་ནམ་ཡང་མཉམ་དུ་ཡོད་དང་། ཡང་གཞན་ཞིག་ནས་རིགས་གཅིག་སྤུན་ཟླ་ཚོར་གདུང་སེམས་མཉམ་སྐྱེད་ཞུ། ས་ཡོམ་གྱི་གོད་ཆག་ཞུས་རྗེས་དིང་རི་སྔར་བཞིན་གཟི་བརྗིད་ངང་གནས་དགོས་སོགས་བྲིས་འདུག་རྒྱ་ནག་གཞུང་འབྲེལ་གསར་ལམ་ཁག་ཏུ་ཐེངས་འདིའི་ས་ཡོམ་ཁྲོད་སྡོད་ཁང་དང་དུད་ཚང་1000་ལྷག་རྡིབ་སྐྱོན་བྱུང་བ། ས་ཡོམ་བྱུང་ཁུལ་དུ་བོད་རང་སྐྱོང་ལྗོངས་ངོས་ནས་མི་གྲངས་198་དང་རླངས་འཁོར་35་བཏང་སྟེ། རིམ་པ་གཉིས་པའི་རོགས་སྐྱོར་མི་སྣ་བཏང་ཡོད་སྐོར་དང་། ས་ཡོམ་བྱུང་ཁུལ་ལྟེ་བ་ནས་སྤྱི་ལེ་20་ཙམ་གྱི་ནང་མི་གྲངས་6000་ལྷག་དང་གྲོང་ཚོ་དང་སྡེ་བ་27་ཡོད་པ་མ་ཟད། མི་གྲངས་འདུ་འཛོམས་ཤུགས་ཆེ་ཡོད་སའི་ཁྲོམ་སྲང་དང་ཉོ་ཚོང་ལྟེ་གནས་གསུམ་ཡོད་པ་དང་། ས་ཡོམ་དེ་བཞིན་བོད་ནང་གི་རྒྱལ་ས་ལྷ་ས་དང་། དེ་བཞིན་བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་བལ་ཡུལ་གྱི་མཐའ་མཚམས་ཁག་དང་། རྒྱལ་ས་ཀཏ་མན་ཌུ། རྒྱ་གར་གྱི་བྱང་ཤར་མངའ་སྡེ་འབྲས་ལྗོངས་དང་ཨ་སམ། ཨ་རུ་ན་ཅལ་མངའ་སྡེ་ནཱ་ག་ལེནྜ་སོགས་ནས་འགུལ་ཚོར་བྱུང་ཡོད་པ་དང་། བལ་ཡུལ་སྤོག་ར་ནང་གནས་སྡོད་བོད་མི་ཀརྨ་ལགས་ནས། སྤོག་ར་ས་ཁུལ་དུ་ས་ཡོམ་འགུལ་ཚད་ཤུགས་ཆེན་པོ་བྱུང་སོང་ན་ཡང་། ད་ལྟའི་ཆར་དམིགས་བསལ་གནོད་སྐྱོན་རིགས་བྱུང་མེད་པ་མ་ཟད། སྤོག་ར་བོད་མིའི་གཞིས་སྒར་སོགས་ལ་གནོད་སྐྱོན་གང་ཡང་མེད་པར་བདེ་འཚམ་ཡིན་ཞེས་འགྲེལ་བརྗོད་གནང་བྱུང་། ཨ་རིའི་ས་ཡོམ་རིག་པའི་ཞིབ་འཇུག་ལས་ཁུངས་USGS་གི་གནས་ཚུལ་ལྟར་ན། འདས་པའི་ལོ་ངོ་100་ཡི་རིང་། སྤྱི་ལོ་2025་ལོའི་ཟླ་བ་དང་པོའི་ཚེས་7་ཉིན་གྱི་ས་ཡོམ་བྱུང་སའི་མཐའ་འཁོར་གྱི་ཀི་ལོ་མི་ཊར་250་ནང་ཚུད་ལ། ས་ཡོམ་ཤུགས་ཚད་6་དང་དེ་ལས་མཐོ་བའི་ས་ཡོམ་ཐེངས་10་བརྒྱབ་ཡོད་པ་བསྒྲགས་འདུག་ལ། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་གཞོན་པ་ཛམ་ལྷ་བསྟན་པ་རྒྱལ་མཚན་ལགས་ནས། སྤྱིར་བཏང་བོད་ཀྱི་ས་ཆ་དེ་ས་ཡོམ་གྱི་མང་པོ་ཡོང་ས་ས་ཁུལ་ཆགས་རེད། དེ་གཙོ་བོ་ལྷག་པར་དུ་ད་ལྟ་ང་ཚོའི་ཧི་མ་ལ་ཡའི་རི་རྒྱུད་ནས་ཡོད་པའི་གི་ཨ་ནི་བོད་པའི་ས་ཚིགས་དེ་ཚོ་དམིགས་བསལ་གྱི་ས་ཡོམ་མང་པོ་བྱུང་ས་ཆགས། བོད་མཐོ་སྒང་དེ་རྒྱ་གར་དང་ཧི་མ་ལ་ཡའི་གླིང་ཆེན་པོ་གཉིས་ཀྱི་མཐུད་མཚམས་ཀྱི་ས་ཚིགས་ཆགས་ཡོད་པས་ཡིན་པ་དང་། བོད་དང་བལ་ཡུལ་ས་མཚམས་ནང་འདས་པའི་ལོ་རྒྱུས་ཁྲོད་ས་ཡོམ་མང་དག་ཅིག་བྱུང་ཡོད་པ་སོགས་གླིང་ཆེན་གཉིས་ཀྱི་མཐུད་མཚམས་ཆགས་ཡོད་པས་ཡིན་སྐོར་བརྗོད་བྱུང་ལ། ཡང་བོད་དོན་ཉམས་ཞིབ་པ་ཀློ་ཌི་ཨར་པི་ལགས་ནས། སྤྱིར་ཧི་མ་ལ་ཡའི་རི་རྒྱུད་དེ་བཞིན་ཚོར་གནས་སྐྱེན་པའི་ས་གནས་ཡིན་སྟབས། རང་བྱུང་གོད་ཆག་མང་དག་ཅིག་བྱུང་ཁུལ་ཆགས་ཡོད་པས། ཐེངས་འདིའི་ས་ཡོམ་དང་འབྲེལ་རྒྱ་ནག་གཞུང་གིས་བོད་ནང་གི་གཙང་པོ་ཁག་ཏུ་ཆུ་རགས་གསར་རྒྱག་ལ་བསམ་བློ་གཉིས་པ་ཞིག་གཏང་དགོས་པ་ཆགས་ཀྱི་ཡོད་སྐོར་བརྗོད་བྱུང་། རྒྱ་ནག་གཞུང་འབྲེལ་ངོས་ནས་ཐེངས་འདིའི་ས་ཡོམ་བྱུང་ཁུལ་དུ་ས་ཡོམ་བྱུང་སའི་སྤྱི་ལེ་5་ཡི་ནང་ཐང་རིང་གྲོང་ཚོ་དང་། ཞོལ་ཁྲོད་གྲོང་ཚོ། དགའ་རེ་སྒོར་སྐྱིད་གྲོང་ཚོ། མོན་ཏོག་གྲོང་ཚོ་སོགས་ཡོད་པ་དང་། སྤྱི་ལེ་20་ཡི་ནང་མཚོ་སྒོ་ཤང་དང་ཆོ་ལོ་ཤང་། གཏིང་སྐྱེས་རྫོང་བར་སྤྱི་ལེ་34་དང་། ལྷ་རྩེ་རྫོང་བར་སྤྱི་ལེ་67། ས་སྐྱ་རྫོང་བར་སྤྱི་ལེ་71། ངམ་རིང་རྫོང་བར་སྤྱི་ལེ་92། གཞིས་རྩེ་གྲོང་ཁྱེར་བར་སྤྱི་ལེ་164་བཅས་ཡོད་པ་བཀོད་འདུག་ལ། ད་རེས་བོད་ནང་ས་ཡོམ་བྱུང་ཡུལ་དེའི་ཉེ་ཁུལ་དུ་འཁེལ་བའི་བལ་ཡུལ་གྱི་རྒྱལ་ས་བྱང་ཕྱོགས་ས་ཁུལ་དུ་སྤྱི་ལོ་2015་ལོར་ས་ཡོམ་ཤུགས་ཚད་7.8་བརྒྱབ་སྟེ། སྐབས་དེར་མི་གྲངས་9000་ཙམ་རྐྱེན་འདས་སུ་གྱུར་ཡོད་པ་དང་། མི་གྲངས་སྟོང་ཚོ་མང་པོར་རྨས་སྐྱོན་ཕོག་ཡོད་པའི་གནས་ཚུལ་བྱུང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་སྒྲོལ་མ་ནས་སྙན་སྒྲོན་ཞུ་གི་ཡོད། དེ་ནས་ཕྱི་ལོ་2025ལོའི་ཕྱི་ཟླ་དང་པོའི་ཚེས་7ཉིན། དཔལ་ལྡན་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གིས་ལྷོ་ཁའི་སེར་སྐྱ་མི་མང་ནས་གྱ་སྟོན་མཛད་པ་དང་། རིན་པོ་ཆེ་མཆོག་གིས་མི་མང་ལ་རྟ་ཕྱག་ཁྱུང་གསུམ་གྱི་བཀའ་དབང་སྩལ་གནང་བ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་བཞིན་བསྒྲུབ་རྒྱུ་དེ་གལ་ཆེན་པོ་ཡིན་པ་སོགས་ཀྱི་བཀའ་སློབ་སྩལ་གནང་ཡོད་པའི་སྐོར་ལ། འདི་གའི་གསར་འགོད་པ་ལོ་ཡ་བཀྲ་ཤིས་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་གསན་རོགས་གནང་། ཕྱི་ལོ་2025ཟླ་དང་པོའི་ཚེས་པ་7ཉིན་དཔལ་ལྡན་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་ལ་ལྷོ་ཁ་མི་མང་ཡོངས་ནས་གྱ་སྟོན་གྱི་མཛད་སྒོ་དང་། གོང་མ་མཆོག་གིས་མི་མང་ལ་རྟ་ཕྱག་ཁྱུང་གསུམ་གྱི་བཀའ་དབང་གནང་བ་དང་། གོང་མ་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་བཀའ་བཞིན་བསྒྲུབ་རྒྱུ་གལ་ཆེན་པོ་ཡིན་པ་བཀའ་སློབ་སྩལ་སོང་། ཞོགས་པ་ཆུ་ཚོད་9དང་ཕྱེད་ཀའི་ཐོག་བླ་ཆེན་རྣམས་དང་དམིགས་བསལ་སྐུ་མགྲོན་རྣམས་སེར་ཕྲེང་བསྒྲིགས་ཏེ་དཔལ་ལྡན་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་ཕེབས་བསུ་ཞུས་པ་དང་། ཆུ་ཚོད་10དང་ཕྱེད་ཀའི་ཐོག་གོང་མ་མཆོག་གིས་མི་མང་ལ་རྟ་ཕྱག་ཁྱུང་གསུམ་གྱི་བཀའ་དབང་གནང་སོང་། གྱ་སྟོན་མཛད་སྒོ་རུ་རྒྱལ་ཡུམ་མཆོག་དང་ས་སྐྱ་ཁྲི་འཛིན་42པ་མཆོག་བླ་སྤྲུལ་ཁག་དེ་བཞིན་ཆོས་རིག་དྲུང་ཆེ་གཙོས་བྱས་པའི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་སྐྱིད་སྡུག་ཁག་གི་འགན་འཛིན་དང་སྐུ་ཚབ་སེར་སྐྱ་མི་མང་སྟོང་ཚོ་ཁ་ཤས་སླེབས་ཡོད་འདུག་ཉིན་གུང་ཆུ་ཚོད་2དང་ཕྱེད་ཀའི་ཐོག་གོང་མ་རིན་པོ་ཆེ་མཆོག་ཞབས་སོར་འཁོད་རྗེས་གྱ་སྟོན་གོ་སྒྲིག་ཚོགས་ཆུང་གི་ཚོགས་གཞོན་མཁན་པོ་བྱམས་པ་ཟླ་བ་ལགས་ཀྱིས་བྱོན་པ་ལེགས་ཀྱི་གསུང་བཤད་གནང་ནས་གྱ་སྟོན་གྱི་མཛད་སྒོ་དངོས་སུ་དབུ་འཛུགས་གནང་སོང་། དེ་བཞིན་གྱ་སྟོན་གོ་སྒྲིག་ཚོགས་པའི་ཚོགས་གཙོ་དགེ་བཤེས་བཟང་པོ་ལགས་ཀྱིས་གྱ་སྟོན་དང་བཀའ་དྲིན་རྗེས་དྲན་གྱི་གཟེངས་རྟགས་འབུལ་ལམ་ཞུ་བའི་དགོས་དམིགས་གསུངས་ཏེ། གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་དང་རྒྱལ་ཡུམ་མཆོག་སྨན་པ་སྐལ་བཟང་དོན་ལྡན་ལགས། འབྲས་སྤུངས་བློ་གསལ་གླིང་རྩེད་ཐང་དགེ་བཤེས་ལྷ་རམས་པ་ངག་དབང་དབང་འདུས་ལགས་རྣམས་ལ་ཡོན་པོ་ལྷ་ཁང་གི་གཟེངས་རྟགས་ཕུལ་སོང་ལ། དེ་བཞིན་ཁྲི་འཛིན་42པ་མཆོག་ལ་བཀའ་དྲིན་རྗེས་དྲན་དང་ཆོས་རིག་དྲུང་ཆེ་སོགས་ལ་ཐུགས་རྗེ་ཆེ་ཞུའི་བྱ་དགའ་གནང་སོང་། གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་བཀའ་གལ་ཆེན་པོ་ཡིན་ཟེར་ནས་ཐལ་མོ་སྦྱར་མིག་དབུ་ཟག་ཟག་བྱས་པ་མ་ཡིན་པར། བཀའ་སློབ་རྣམས་ཀློག་འདོན་དང་ཉན་ཞིབ་བྱས་ཏེ་ལུས་ངག་ཡིད་གསུམ་གྱི་བྱ་སྤྱོད་རྣམས་བཀའ་བཞིན་བསྒྲུབ་རྒྱུ་གལ་ཆེན་པོ་ཡིན་པའི་བཀའ་སློབ་གསུངས་གནང་སོང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོས་ཨེ་ནི་བཀའ་སློབ་ལམ་སྟོན་ད་མང་པོ་གནང་ཡོད་རེད། མ་ཟད་པའི་དེ་རིང་ཁ་སང་ད་མཉེན་ཆས་དང་འཕྲུལ་ཆས་ལ་སོགས་པ་དེ་འདྲ་གི་ཐོག་ནས་རྒྱལ་བ་རིན་པོ་ཆེས་ཉིན་རེ་ཉིན་རེ་གི་མཛད་འཕྲིན་ག་རེ་གནང་གི་ཡོད་པ། བཀའ་སློབ་ག་རེ་གནང་གི་ཡོད་པ། གསུང་ཆོས་ག་རེ་གནང་གི་ཡོད་པ་ཐམས་ཅད་ཉི་མ་ཉི་མ་བྱས་ནས་རེ་རེ་ཁ་ནས་ང་རང་ཚོ་དངོས་སུ་མཇལ་ཡ་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ཙང་ནས་དེ་གས་དེ་ད་རྒྱལ་བ་རིན་པོ་ཆེའི་བཀའ་རྩ་ཆེན་པོ་རེད་ཟེར་ནས་ཐལ་མོ་སྦྱར་མིག་དབུ་ཟག་ཟག་བྱས་པ་ཙམ་མ་ཡིན་པར་ཡང་ནས་ཡང་དུ་ཀློག་འདོན་ཞུ་ཡ་དང་ཡང་ནས་ཡང་དུ་ཉན་ཞིབ་བྱེད་ཡ་དང་ཡང་ནས་ཡང་དུ་ལྟ་ཞིབ་བྱས་རྗེས་གང་ལྟར་རང་ཉིད་ཀྱི་ལུས་ངག་ཡིད་གསུམ་གྱི་བྱ་སྤྱོད་ཐམས་ཅད་རྒྱལ་བའི་བཀའ་དང་མཐུན་པ་ཅིག་ཡོང་གི་ཡོད་མེད་ཀྱི་སྐོར་ལ་ཡང་བརྟག་དཔྱད་བྱས། ཉམས་ཞིབ་བྱས། ཡོང་གི་ཡོད་པ་ཡིན་ན་ཡིན་དགའ་བ་སྒོམ། རྗེས་སུ་ཡི་རང་བྱས། ཡོང་གི་མེད་པ་ཡིན་ན་ག་རེ་ཡོང་གི་མེད་པ་ཡིན་ན་དེ་ཡོང་ཐུབ་པ་ཅིག་དེ་འདྲ་ཞིག་བྱས་པ་ཡིན་ན་ཨེ་ནི་ད་བླ་མའི་བཀའ་སྒྲུབ་པ་ལས་ལྷག་ཅིག་གི་ཞབས་བརྟན་བྱེད་ཡ་ཡོད་མ་རེད། བླ་མའི་བཀའ་སྒྲུབ་པ་ལས་ལྷག་ཅིག་གི་ཕྱི་མའི་ལམ་རྒྱགས་སྒྲུབ་ཡ་ཡང་ཡོད་མ་རེད། གང་ལྟར་ཚེ་འདི་ཕྱི་བར་དོ་གསུམ་དུ་ད་དགོས་གལ་ཆེ་ཤོས་དེ་ག་རེ་ཡོད་རེད་ཟེར་ན་ཨེ་ནི་བླ་མའི་བཀའ་བཞིན་དུ་སྒྲུབ་ཡ་དེ་དཔེ་གལ་ཆེན་པོ་ཞེ་དྲག་རེད་དེ་ཡོད་རེད། བསྟན་འཛིན་ལྷ་མོ་ལགས་ཀྱིས་སྙན་ངག་གྱེར་འདོན་བྱས་པ་དང་། ཨོ་སི་ཁྲི་ལི་ཡ་ལྡེ་ར་ལྡུན་བོད་མིའི་ཚོགས་སྡེ་ཁག་གི་སྐུ་ཚབ། རྡ་རམ་ས་ལ་སོགས་ནས་ཕེབས་པའི་གཞས་སྣ་ཁག་འཁྲབ་སྟོན་བྱས་རྗེས་གྱ་སྟོན་མཛད་སྒོ་གྲོལ་སོང་། ལྡེ་ར་ལྡུན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ལོ་ཡ་བཀྲ་ཤིས་ཀྱིས་སྙན་སྒྲོན་ཞུ་གི་ཡོད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་གསར་འགྱུར་ཁག་མུ་མཐུད་ནས་གསན་རོགས་གནང་། ཁ་ས་ཕྱི་ཚེས་7ཉིན་གྱི་ཞོགས་པར་བོད་དིང་རི་རྫོང་དང་། ངམ་རིང་རྫོང་། ལྷ་རྩེ་རྫོང་བཅས་སུ་ས་ཡོམ་འགུལ་ཚད་7ལྷག་ཙམ་ཞིག་བརྒྱབ་ནས་མི་རྒྱུ་གཉིས་ལ་གནོད་འཚེ་ཆེན་པོ་ཐེབས་པའི་གནས་ཚུལ་བྱུང་བར། རྒྱ་གར་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་སྐུ་ཞབས་རན་དིར་ཇཱ་སི་ཝལ་ལགས་ཀྱིས་ཨེག་སི་སྤྱི་ཚོགས་དྲ་རྒྱའི་ཐོག་བོད་རང་སྐྱོང་ལྗོངས་སུ་ས་ཡོམ་གྱི་གོད་ཆག་ཆེན་པོ་ཕོག་པའི་རྐྱེན་གྱིས་མི་མང་པོའི་ཚེ་སྲོག་ཤོར་བ་དང་། རྒྱུ་ནོར་ལ་གོད་ཆག་ཆེན་པོ་བྱུང་བར་ང་ཚོ་རྒྱ་གར་གཞུང་དང་། མི་མང་ཡོངས་ནས་གདུང་སེམས་མཉམ་སྐྱེད་ཞུ་རྒྱུ་ཡིན། རྐྱེན་ལམ་དུ་ཕྱིན་པ་དང་གོད་ཆག་ཕོག་པའི་ནང་མི་ཚོ་ང་ཚོའི་སེམས་ནང་ཡོད་པ་དང་མཉམ་དུ་སྨོན་ལམ་བརྒྱབ་བཞིན་ཡོད་ཅེས་གསུངས་བཞག་དེ་བཞིན་ཐའེ་ཝན་གྱི་སྲིད་འཛིན་ལའེ་ཆིང་སི་མཆོག་གིས་བོད་ནང་ས་ཡོམ་གྱི་གོད་ཆག་ཆེན་པོ་བྱུང་བར་རྒྱ་ནག་ལ་སེམས་གསོའི་འཚམས་འདྲི་ཞིག་གནང་ཡོད་ཅིང་། སྲིད་འཛིན་ལའེ་མཆོག་གིས་སྤྱི་ཚོགས་དྲ་རྒྱ་X་སྟེང་ཨིན་ཡིག་ཐོག་བོད་དང་དེའི་ཉེ་འཁོར་ས་ཁུལ་དུ་ས་ཡོམ་ཤུགས་ཆེ་བརྒྱབ་ནས་མི་རྒྱུ་གཉིས་ལ་གནོད་འཚེ་ཚབས་ཆེན་ཕོག་པར། ང་ཚོས་བོད་མི་དང་གནོད་འཚེ་ཕོག་མཁན་ཚང་མར་གདུང་སེམས་མཉམ་སྐྱེད་ཞུ་གི་ཡོད། ས་ཡོམ་གྱི་གོད་ཆག་འོག་ཚུད་པ་རྣམས་གང་མྱུར་སྐྱོབ་ཐུབ་པ་དང་། རྨས་སྐྱོན་ཕོག་པ་རྣམས་མགྱོགས་མྱུར་དྲག་སྐྱེད་ཡོང་བའི་སྨོན་འདུན་ཡོད་ཅེས་གསུངས་བཞག་ཡང་ར་ཤི་ཡའི་སྲིད་འཛིན་ཝ་ལ་ཏི་མིར་པུ་ཏིན་གྱིས་བོད་ནང་ས་ཡོམ་ཚབས་ཆེ་བརྒྱབ་ནས་མི་མང་པོ་རྐྱེན་ལམ་དུ་ཤོར་བར། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་སྙིང་ཐག་པ་ནས་སེམས་གསོ་ཡོད་ཅེས་གསུངས་པ་ར་ཤི་ཡའི་གསར་ལམ་ནང་གནས་ཚུལ་བཏོན་འདུག་དེ་ཡང་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་རང་བྱུང་གནོད་འཚེའི་རྐྱེན་པས་རྐྱེན་འདས་སུ་ཕྱིན་པའི་ནང་མི་སྤུན་མཆེད་ཚོར་གདུང་སེམས་མཉམ་སྐྱེད་ཡོད་ལ། རྨས་སྐྱོན་ཕོག་པ་རྣམས་མགྱོགས་མྱུར་དྲག་སྐྱེད་ཡོང་བའི་རེ་བ་བྱེད་ཀྱི་ཡོད་ཅེས་ཞི་ཅིན་ཕིང་ལ་བཏང་བའི་འཕྲིན་ཡིག་དེའི་ནང་འཁོད་ཡོད་པ་རེད། དེ་རིང་གི་གསར་འགྱུར་ཁག་མུ་མཐུད་ནས་སྙན་སྒྲོན་ཞུ་གི་ཡིན། བཙན་བྱོལ་བོད་མིའི་ཤེས་རིག་ཚོགས་ཆེན་ཐེངས་བརྒྱད་པའི་ཐོག་སློབ་གྲྭ་ཁག་གི་ནང་བོད་པའི་སློབ་མ་ཇེ་ཉུང་དུ་འགྲོ་བཞིན་ཡོད་པའི་དཀའ་ངལ་སོགས་གྲོས་གཞི་བཞིའི་ཐོག་གྲོས་བསྡུར་གནང་གི་འདུག་ཕྱི་ལོ་2025་ཟླ་བ་དང་པོའི་ཚེས་7་ཉིན་ནས་བཟུང་ཉིན་གྲངས་གསུམ་རིང་བཞུགས་སྒར་རྡ་རམ་ས་ལར་ཤེས་རིག་ཚོགས་ཆེན་ཐེངས་བརྒྱད་པ་དེ་བཞིན་སྐོང་ཚོགས་གནང་ཡོད་པ་ལྟར། འདི་ཚེས་7་ཉིན་ཚོགས་ཆེན་དངོས་སུ་དབུ་འཛུགས་ཀྱིས་བོད་མིའི་སློབ་གྲྭ་ཁག་ཏུ་བོད་ཕྲུག་ཉུང་དུ་འགྲོ་བཞིན་པའི་དཀའ་ངལ་སོགས་གྲོས་གཞི་བཞིའི་ཐོག་སློབ་གྲྭའི་འགོ་ཁྲིད་དང་དགེ་རྒན་200་ལྷག་མཉམ་ཞུགས་ཐོག་གྲོས་བསྡུར་གནང་རྒྱུ་རེད་འདུག་དེ་ཡང་ཚོགས་ཆེན་གྱི་དབུ་འབྱེད་མཛད་སྒོའི་ཐོག་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ད་ལྟའི་ཆར་བོད་སློབ་ཁག་ཏུ་བོད་པའི་སློབ་ཕྲུག་གི་གྲངས་འབོར་ཉུང་དུ་འགྲོ་བཞིན་པ་དེར་ཚང་མས་ཤེས་གསལ་ཡིན་པ་ལྟར། མ་འོངས་པར་འཛིན་སྐྱོང་དེ་རྒྱུན་གནས་ཐུབ་པར་རྒྱལ་ཁབ་ཀྱི་ཡུལ་ཁྲིམས་བརྟན་པོ་འཁྱེར་དགོས་པ་བཞིན། སློབ་གྲྭ་སོ་སོའི་ས་ཆའི་དཀའ་ངལ་ཡོད་པ་རྣམས་སེལ་ཐུབ་པའི་ཐབས་ལམ་དང་ཡིག་ཆ་རྣམས་ནང་སྲིད་དང་ལྷན་ཁང་ཁག་ནས་ཉར་ཚགས་གནང་རྒྱུ་ཡིན་པ་མ་ཟད། འབྱུང་འགྱུར་ཤེས་རིག་ཚོགས་ཆེན་ཐོག་ཕྱི་རྒྱལ་ཡུལ་གྲུ་ཁག་གི་ཤེས་ཡོན་སྡེ་ཚན་གྱི་འགོ་ཁྲིད་རྣམ་པའང་མཉམ་ཞུགས་གནང་དགོས་པའི་སྐོར་ལམ་སྟོན་གནང་ཡོད་པ་རེད་འདུག་དེ་བཞིན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་ཀྱིས་དགེ་རྒན་རྣམས་ནས་སློབ་མའི་ཤེས་ཚད་དང་འཚམ་པའི་ཤེས་ཡོན་སློབ་སྦྱོང་སྤྲོད་རྒྱུ་དང་། ལྷག་པར་སློབ་མའི་རྒྱུད་ལ་ཤེས་ཡོན་ཐོག་སྤྲོ་སྣང་སྤེལ་རྒྱུ་ཤིན་ཏུ་གལ་འགངས་ཆེན་པོ་ཡིན་པ་གསུངས་གནང་གི་འདུག་སློབ་ཕྲུག་ཟེར་དེ་མ་འོངས་པའི་ཁྱེད་རང་ཚོ་ཚང་མ་འགན་འཁུར་མཁན་ཁྱེད་ཚོ་ཆགས་ཀྱི་རེད་ཟེར་ཡ་ཡོད་རེད་བ། དེ་ནི་དེ་ཡོང་ཡ་ལ་ང་ཚོ་ཚང་མས་འགན་འཁུར་བཞེས། ཨ་ནི་དེ་རིང་རྣམ་པ་ཚོ་ཉི་མ་གསུམ་ཚོགས་འདུ་ཚོགས་དགོས་རེད། དེ་ལས་སྦས་གསང་མེད་པ་ཕྱི་གསལ་ནང་གསལ་འཛིན་སྐྱོང་གི་ཐོག་ནས་ཡར་རྒྱས་ག་རེ་གཏོང་དགོས་ཀྱི་འདུག་སློབ་ཁྲིད་ཀྱི་ཐོག་ནས་ཡར་རྒྱས་ག་རེ་གཏོང་དགོས་ཀྱི་འདུག་དགེ་རྒན་གྱི་ཐོག་ནས་ཡར་རྒྱས་ག་རེ་གཏོང་དགོས་ཀྱི་འདུག་ད་ལྟ་འདི་ནང་བརྗོད་ཀྱི་འདུག་བ། དེ་ཚོ་ལ་གཞི་བཞག་ནས་ཨ་ནི་དེ་ཚོ་ཀྱི་ཤེས་ཡོན་དང་འབྲེལ་བ་ཡོད་པ་དེ་ཚོ་ཐད་ཀར་འབྲེལ་བ་མེད་པ་ཡིན་ན་དགོངས་ཚུལ་གསུང་ཆོག་གི་རེད་བ། ད་འོ་འདི་ཡིན་དུས་དེ་ཚོ་ཐོག་ལ་རྣམ་པ་ཚོ་གི་དགོངས་པ་བཞེས་ནས་ཨ་ནི་བསམ་ཚུལ་སྤུངས་ཐུབ་དགོས་དེ་གལ་ཆེན་པོ་རེད་ཤག་ཟེར་ཞུ་ཡ་ཡིན། ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་ལགས་ཀྱིས་ཚོགས་ཆེན་གྱི་གྲོས་གཞི་ཁག་ངོ་སྤྲོད་དང་སྦྲགས། དེང་སྐབས་བོད་མིའི་སློབ་གྲྭ་ཁག་ཏུ་སློབ་མའི་གྲངས་ཉུང་དུ་འགྲོ་བཞིན་པའི་དཀའ་ངལ་ཙམ་མ་ཡིན་པར། བོད་མིའི་སྤྱི་ཚོགས་ཁྲོད་ངོ་རྟགས་ཆོད་དཀའ་བའི་དམིགས་བསལ་དགོས་མཁོ་ཅན་གྱི་སློབ་ཕྲུག་གི་གྲངས་འབོར་མཐོ་རུ་འགྲོ་བཞིན་ཡོད་པར་ཐུགས་འཚབ་བསྟན་གནང་སོང་། ད་ཆ་གནས་སྟངས་འདི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ད་བོད་མི་མང་པོ་ཅིག་ཕར་ཕེབས་ཙང་ཕྲུ་གུ་མང་པོ་ཅིག་ད་གཟའ་མཇུག་སློབ་གྲྭ་གཅིག་གཉིས་ལ་ང་བཅར་བའི་སྐབས་ལ། ད་རྒྱ་གར་ལ་ང་ཚོ་སློབ་གྲྭ་སྟོང་པ་ཆགས་དང་ཆགས། ཚང་མ་འདིར་ཕེབས་བསྡད་ཤག་དེ་འདྲའི་གི་ཚོར་བ་དེ་འདྲའི་སླེབས་ཡག་དེ་འདྲ་བྱུང་སོང་བ། དེ་ཙང་ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་བོད་རིགས་སྤྱི་མཐུན་ཚོགས་པ་ཁོ་རང་ཚོ་འགན་བཞེས་པའི་ཐོག་ནས་གཟའ་མཇུག་སློབ་གྲྭ་གང་ཐུབ་ཐུབ་ཁོ་རང་ཚོ་གནང་བསྡད་པ་རེད། དེ་ལ་ཤེས་རིག་ལས་ཁུངས་ཀྱི་མཐུན་འགྱུར་གང་བྱ་དགོས་འདུག་ལྟ་དགོས་པ་རེད། རྩ་བའི་ཤེས་རིག་ཚོགས་ཆེན་དང་པོ་དེ་བཞིན་ཕྱི་ལོ་1964་ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ཚོགས་གནང་ཡོད་པ་དང་། ཐེངས་འདིའི་ཚོགས་ཆེན་དེ་བཞིན་འདི་ལོའི་ཟླ་བ་དང་པོའི་ཚེས་7་ནས་9་བར་ཉིན་གྲངས་གསུམ་རིང་ཚོགས་གནང་རྒྱུ་ཡིན་འདུག་ལ། ཚོགས་ཆེན་འདིའི་ཐོག་རྒྱ་གར་དང་བལ་ཡུལ་ནང་རྟེན་གཞི་བྱས་པའི་བོད་པའི་སློབ་གྲྭ་སྡེ་ཁག་གི་སྤྱི་ཁྱབ་འགན་འཛིན་དང་སློབ་སྤྱི། དགེ་ཆེ། དགེ་རྒན་ཁྱོན་ཚོགས་བཅར་བ་206་མཉམ་ཞུགས་གནང་ཡོད་པ་རེད་འདུག་དབྱིན་ཇིའི་གྲོས་ཚོགས་ཀྱི་ཚོགས་ཆུང་ནས། དྲ་ཐོག་གྱོན་ཆས་འཚོང་མཁན་ཤེ་ཨེན་ཁེ་གཉེར་ལས་ཁང་གི་སྐུ་ཚབ་ལ་ཉན་ཞིབ་ཀྱི་སྐབས། ཚོང་ལས་ཁང་དེས་རྒྱ་ནག་ནས་ཐོན་པའི་སྲིན་བལ་བེད་སྤྱོད་བྱེད་ཀྱི་ཡོད་དམ་ཞེས་དྲིས་སྐབས་ཐད་ཀར་ལན་འདེབས་བྱས་མི་འདུག་དེ་ནི་དབྱིན་ཇིའི་གྲོས་ཚོགས་ཀྱི་ཚོགས་མི་ཚོར་ཚོང་ལས་ཁང་དེར་ཡོངས་གྲགས་དྲི་བ་གཏོང་རྒྱུའི་གོ་སྐབས་དང་པོ་དེ་ཡིན་འདུག་ཤེ་ཨེན་ཁེ་གཉེར་ཚོང་ལས་ཁང་གི་ཡུ་རོབ་དང་དཀྱིལ་ཤར་ཡུལ་གྲུ་ཨ་ཧྥེ་རི་ཁ་ཡི་སྐུ་ཚབ་ཁྲིམས་རྩོད་པ་ཡེ་ནན་ཀྲའོ་ཟེར་བས། ང་ཚོར་རྒྱུ་ཆ་མཁོ་སྤྲོད་བྱ་མཁན་རྣམས་རྒྱ་ནག་དང་ཏུར་ཀི། སྦིར་ཟིལ་བཅས་སུ་རྟེན་གཞི་བྱེད་ཀྱི་ཡོད་སྟབས། རྒྱུ་ཆ་མང་པོ་ཞིག་རྒྱ་ནག་ནས་ཡོང་གི་ཡོད་པ་ནི་མངོན་གསལ་དོད་པོ་རེད་ཅེས་བརྗོད་ཡོད་པ་དང་། གྲོས་ཚོགས་ཀྱི་འཐུས་མི་ཞིག་གིས། སྲིན་བལ་རྒྱ་ནག་ནས་ལེན་གྱི་ཡོད་དམ་ཞེས་དྲིས་པའི་སྐབས། ངས་འདིའི་ཐད་ལ་གང་ཡང་བརྗོད་ཡ་མེད་ཅེས་བཤད་སྐབས། དབྱིན་ཇིའི་གྲོས་ཚོགས་ཚོགས་ཆུང་གི་ཚོགས་གཙོ་ལེམ་བྷི་རེ་ནན་ཁོང་ཁྲོ་ལངས་ནས། ཁྱེད་ཀྱིས་ང་ཚོར་ཐོ་འགོད་བྱེད་པའི་སྐོར་ལ་ཡང་གང་ཡང་བཤད་མ་ཐུབ་པ་དང་། དེ་བཞིན་ཤེ་ཨེན་གྱི་གྱོན་ཆས་རྒྱུ་ཆའི་ནང་ཡོད་པའི་སྲིན་བལ་གྱི་སྐོར་ལའང་གང་ཡང་བཤད་མ་ཐུབ་པ་དེ་ནི། དོན་དངོས་ལ་ཁྱེད་ཀྱིས་ང་ཚོར་མང་པོ་བཤད་མི་ཐུབ་པ་ཞིག་རེད་པས་ཞེས་ གསུངས་བཞག། གཞན་ཁེ་གཉེར་ཚོང་ལས་ཁང་གི་རྒྱུ་ཆ་སྤྱི་དང་ལྷག་པར་དུ་སྲིང་བལ་ནི་ཤིན་ཅང་མངའ་ཁུལ་ནས་ཡོང་གི་ཡོད་པ་དང་། ཨ་མི་རི་ཀ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོས་རྒྱ་ནག་གིས་ཤིན་ཅང་མངའ་ཁུལ་གྱི་འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་རྡོག་རོལ་གཏོང་བཞིན་པ་དང་། བཙན་སྐུལ་བྱེད་བཞིན་པའི་སྐྱོན་བརྗོད་བྱེད་བཞིན་པ་རེད། འོན་ཀྱང་ཤན་ཁེ་གཉེར་ལས་ཁང་གིས་དེ་སྔ་རྒྱུ་ཆ་མཁོ་འདོན་བྱ་ཡུལ་ས་ཁུལ་དང་གན་རྒྱ་བཞག་ནས་སྲིང་བལ་ཉོ་གི་ཡོད་པ་དང་། བཙན་ཤེད་ཀྱིས་ངལ་རྩོལ་བསྐུལ་བའི་རིགས་ལ་བཟོད་སྒོམ་ནམ་ཡང་མི་བྱེད་པའི་སྲིད་བྱུས་འཛིན་གྱི་ཡོད་ཅེས་བཤད་ཡོད་པ་རེད། ད་རྣམ་ལྷན་རྒྱས་ཀྱིས་གསན་བཞིན་པའི་ལས་རིམ་འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ཐེངས་འདིའི་གསར་འགྱུར་དང་འབྲེལ་བའི་ལེ་ཚན་ནང་། བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་ལགས་ཀྱིས་འཇར་མ་ནིའི་ནང་བོད་དོན་ལས་དོན་སྤེལ་བཞིན་པའི་སྐོར་འབྲེལ་ཡོད་མི་སྣ་ཁག་ལ་སེང་གེ་བསོད་ནམས་ལྷ་མོ་ལགས་ཀྱིས་གནས་འདྲི་ཞུས་ནས་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཞིག་གསན་གནང་གི་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་སྤྱི་ཟླ་དང་པོའི་ཚེས་5་སྟེ་རེས་གཟའ་ཉི་མའི་ཉིན་འཇར་མ་ནིའི་གྲོང་ཁྱེར་མིའུ་ནིག་ནང་འཇར་མན་རང་དབང་མང་གཙོ་ཚོགས་པའི་ཚོགས་གཙོ་མར་ཏིན་ཧེ་ཀིན་མཆོག་མཇལ་འཕྲད་གནང་བ་དང་། ཡང་འཇར་མ་ནིའི་གྲོང་ཁྱེར་སི་ཊུ་ཊ་གྷར་ནང་འཇར་མ་ནིའི་རང་དབང་མང་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་དང་འཇར་མ་ནིའི་ཕྱི་དྲིལ་ལས་དོན་ཚོགས་ཆུང་གི་ཚོགས་མི་ལྕམ་རེ་ནེ་ཊ་ཨལ་མཆོག་དབུས་པའི་ཆེས་མཐོའི་མི་སྣ་ཁག་མཇལ་འཕྲད་གནང་སྟེ། འབྲེལ་ལམ་གསར་འཛུགས་གནང་ཐུབ་འདུག། དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་དང་བདེ་སྲུང་ལྷན་ཁང་གི་ལས་བྱེད་ཟླ་བ་སྒྲོལ་མ་ལགས། དེ་བཞིན་སུད་སི་སྐུ་ཚབ་དོན་གཅོད་ཁང་གི་ལས་བྱེད་བསྟན་འཛིན་ཆོས་བཟང་ལགས་བཅས་ཕྱི་ཟླ་དང་པོའི་ཚེས་5་སྟེ་རེས་གཟའ་ཉི་མའི་ཉིན་འཇར་མ་ནིའི་གྲོང་ཁྱེར་མིའུ་ནིག་རྒྱལ་སྤྱིའི་གནམ་ཐང་ལ་ཕེབས་འབྱོར་བྱུང་སྐབས། མིའུ་ནིག་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་རྣམ་རྒྱལ་ས་ཁང་ལགས་དང་ཚོགས་གཙོ་ཟུར་པ། དེ་བཞིན་ཚོགས་མི་རྣམས་ཀྱིས་སྣེ་ལེན་གཟབ་རྒྱས་ཞུས་གནང་འདུག། དེའི་སྐོར་འཇར་མ་ནིའི་གྲོང་ཁྱེར་མིའུ་ནིག་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་རྣམ་རྒྱལ་ས་ཁང་ལགས་ལ་ཞལ་པར་བརྒྱུད་གནས་འདྲི་ཞུས་པས་ཁོང་གིས་གསུངས་དོན། ཨོ་བསོད་ནམས་ལགས་བཀྲ་ཤིས་བདེ་ལེགས། སྤྱི་ཟླ་དང་པོའི་ཚེས་5་ལ་ཉིན་ཀ་ལ་ང་རང་ཚོ་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་ལགས་དུས་སུ་ཕེབས་དུས་ང་རང་ཚོ་མུན་ཆེན་ཚོགས་པའི་བརྒྱུད་ནས་ང་རང་ཚོ་མི་10་དུས་སུ་ཕེབས་བསུ་ཞུ་ཡ་གི་གོ་སྐབས་བྱུང་སོང་། དེ་ནང་ལོགས་ལ་ང་རང་ཚོ་གི་ད་ཚོགས་གཙོ་ཟུར་པ་དང་རྒྱུན་ལས་ཟུར་པ་ད་ལྟའི་རྒྱུན་ལས་ཨ་ནི་དེ་ནང་བཞིན་གྱི་ག་རེ་མི་མང་ཁ་ཤས་ཤིག་དུས་སུ་ཕེབས་ཤག། ཨ་ནི་སུད་སི་དོན་གཅོད་ང་ཚོ་བསྟན་འཛིན་ཆོས་བཟང་ལགས་ཀྱིས་ཕེབས་ཤག། ཨ་ནི་དེ་ནས་ཁ་ས་FNF ནིའུ་ལྡི་ལི་ནས་ཁ་ས་ཁོ་རང་ཚོ་སྐུ་ཚབ་གཉིས་ཕེབས་ཤག། ཧྥ་རང་ཧོབ་མན་དང་ཨ་ནི་ནོར་བུ་ཧ་སི་ཇ་ཁོང་གཉིས་དུས་སུ་ཕེབས་ཤག། ཨ་ནི་དེ་ནས་ང་རང་ཚོ་གནམ་ཐང་ནས་ང་རང་ཚོ་ཕར་དུས་མ་རི་ཊིམ་ཧོ་ཊེལ་ལ་དུས་སུ་ཕྱིན་པ་རེད། ཨ་ནི་ཕ་གི་ལ་ནི་ང་རང་ཚོ་ག་རེ་དེ་FDP ལབ་ཀྱི་འདུག་ལ། རང་དབང་དམངས་གཙོ་ཚོགས་པའི་གི་གྲོས་ཚོགས་འཐུས་མི་མར་ཊིན་ཧ་གན་ལགས་མཇལ་བྱུང་སོང་། ཨ་ནི་ཕ་གི་ལ་ང་རང་ཚོ་ད་བོད་དོན་གྱི་གནས་སྟངས་དང་དཀའ་ངལ་དང་དེ་འདྲའི་སྐོར་ལ་བཀའ་མོལ་མང་པོ་ཞིག་ང་རང་ཚོ་བདེ་སྲུང་བཀའ་བློན་གྱིས་ཕར་གསུངས་སོང་། ཨ་ནི་ང་རང་དེ་གི་མུན་ཆེན་གྱི་ས་གནས་ཀྱི་གནས་སྟངས་འདྲ་བོ་ཅིག་ང་རང་ཡར་ཞུ་ཡ་གི་གོ་སྐབས་བྱུང་སོང་། ད་ནི་ང་ཚོ་བོད་མི་དེ་ལ་ག་ཚོད་ཡོད་མེད་དང་ཨ་ནི་ང་རང་ཚོ་དེ་ལ་ལས་འགུལ་ག་རེ་སྤེལ་གྱི་ཡོད་མེད་དང་ཨ་ནི་ང་རང་ཚོ་གི་རིག་གཞུང་སྲུང་སྐྱོབ་བྱེད་ཡ་ཆེད་དུ་ང་རང་ཚོ་གི་ད་དཔེར་ན་བྱས་ན་དེ་ལ་ག་རེ་གཟའ་མཇུག་འཛིན་གྲྭ་ཡོད་རེད། དེ་འདྲའི་སྐོར་ལ་ཡར་ཞུ་ཡ་བྱུང་སོང་ལ། དེ་ནས་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་མེ་འཁོར་བརྒྱུད་ནས་གྲོང་ཁྱེར་སི་ཊུ་ཊ་གྷར་ལ་ཕེབས་ཐོན་གནང་རྒྱུ་ཡིན་སྟབས་མེ་འཁོར་འབབ་ཚུགས་ལ་ཕེབས་སྐྱེལ་ཞུས་པ་སོགས་ཀྱི་སྐོར་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་རྣམ་རྒྱལ་ས་ཁང་ལགས་ཀྱིས་མུ་མཐུད་ནས་གསུངས་དོན། དེ་ནས་མ་རི་ཊིམ་ཧོ་ཊེལ་རྗེས་ལ་ང་རང་ཚོ་དེ་ནས་ཕར་བདེ་སྲུང་བཀའ་བློན་ཕ་གིའི་རེ་ལི་ཐང་ཁང་ལ་ཕར་གདན་འདྲེན་ཞུས་པ་ཡིན། དེ་ནས་རེ་ལི་ཐང་ཁང་ནས་དུས་སུ་ཕར་སི་ཊུ་ཊ་གྷར་ལ་ཕེབས་ཀྱི་འདུག་ལ། ཕ་གི་ལ་ནི་ཁ་སང་རྒྱུ་FDP ཁོ་རང་ཚོ་ད་ག་ལབ་དགོས་རེད། རང་དབང་དམངས་གཙོ་ཚོགས་པ་གིས་གདན་འདྲེན་ཞུས་འདུག་ལ། ཕ་གི་ནས་ནི་ཁོ་རང་ཚོ་གི་FDP དེ་ག་རེ་ད་ལྟའི་སྤྱི་བཏང་གི་སྤྱི་ཟླ་དང་པོའི་ཏ་རིག་6་ལ་ད་དེ་འདྲའི་ལོ་འཁོར་གྱི་ཚོགས་ཆེན་ཚོགས་ཀྱི་ཡོད་ས་རེད་ལ། ཨ་ནི་འོ་དེ་ལ་ང་རང་ཚོ་རྒྱ་རི་སྒྲོལ་མ་ལགས་བདེ་སྲུང་བཀའ་བློན་དུས་སུ་ཕར་གདན་འདྲེན་ཞུས་ཤག། ཨ་ནི་ཕ་གི་ལ་ཨ་ནི་མི་མང་མང་པོ་ཞེ་པོ་ཅིག་ཕེབས་པ་དང་སྔོན་མ་གི་ད་former ག་རེ་Finance Minister གི་དུས་སུ་ཕེབས་ཤག། ཕ་གི་ལ་དམིགས་བསལ་གྱི་ག་རེ་ག་རེ་བྱུང་ཡོད་པ་ངས་ཡག་པོ་ཞིག་གནས་སྟངས་ཤེས་ཀྱི་མེད། ཨ་ནི་དེ་འདྲའི་འདྲ་བོ་ཅིག་རེད་ཤག་ལ། འོ་ཡ་ཐུགས་རྗེ་ཆེ། བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་དང་བདེ་སྲུང་ལས་བྱེད་ཟླ་བ་སྒྲོལ་མ་ལགས་རྣམ་གཉིས་འཇར་མ་ནིའི་གྲོང་ཁྱེར་སི་ཊུ་ཊ་གྷར་ནང་རང་དབང་མང་གཙོ་ཚོགས་པའི་Epiphany Meeting for Free Democratic Party ཞེས་པའི་ལྷན་ཚོགས་ལ་ཚོགས་བཅར་ཞུས་གནང་འདུག། སྐབས་དེར་ཚོགས་འདུ་འདི་གཙོ་སྐྱོང་གནང་མཁན་ནས་མི་མང་བརྒྱ་ཕྲག་མང་པོ་འདུ་འཛོམས་བྱུང་བ་དེའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་ངོ་སྤྲོད་གནང་བའི་རྗེས་སུ་བདེ་སྲུང་བཀའ་བློན་མཆོག་ནས་རང་དབང་མང་གཙོའི་ཚོགས་མི་གསར་རྙིང་ཡོངས་ལ་མཛའ་བརྩེའི་འཚམས་འདྲི་ཞུས་གནང་འདུག་ལ། ཡང་སྐབས་དེར་བདེ་སྲུང་བཀའ་བློན་མཆོག་གིས་འཇར་མ་ནི་རང་དབང་མང་གཙོ་ཚོགས་པའི་འཐུས་མི་གཙོ་གྲས་དང་ འཇར་མ་ནིའི་དཔལ་འབྱོར་བཀའ་བློན་ཟུར་པ་ཁྲི་སི་ཊན་ལིན་ཊར་མཆོག་མཇལ་འཕྲད་གནང་འདུག། འཇར་མ་ནིའི་གོང་ཞུས་དཔོན་རིགས་རྣམས་ཀྱིས་བོད་དོན་ལ་རྒྱབ་སྐྱོར་ཤུགས་ཆེ་གནང་གི་ཡོད་པའི་རྣམ་འགྱུར་ཆེན་པོ་སྟོན་གནང་འདུག། ཡང་བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་འཇར་མ་ནིའི་གྲོང་ཁྱེར་སི་ཊུད་གཱར་ནང་འཇར་མ་ནིའི་རང་དབང་མང་གཙོ་ཚོགས་པའི་ཚོགས་ཆེན་ཐོག་ཚོགས་བཅར་ཞུས་པ་སོགས་ཀྱི་སྐོར་ལ། བདེ་སྲུང་བཀའ་བློན་མཆོག་དང་ཁོང་གི་ལྷན་དུ་ཆེད་བཅར་ཞུས་པའི་ཟླ་བ་སྒྲོལ་མ་ལགས་རྣམ་གཉིས་ལ་ཞལ་པར་ཕུལ་ཀྱང་འབྲེལ་བ་ཞུ་ཐུབ་མ་སོང་། ཡིན་ནའི། སང་ཉིན་བཀའ་ལན་གནང་རྒྱུ་ཡིན་སྐོར་ལྗགས་ལན་བཞག་གནང་འདུག། ད་རེས་བདེ་སྲུང་བཀའ་བློན་མཆོག་འཇར་མ་ནི་ནང་ཕེབས་པ་དེ་ནི་ཧྥེ་ཌི་རིག་ནིའུ་མན་ཕའུན་ཌེ་ཤན་ཞེས་པའི་ཚོགས་པས་གོ་སྒྲིག་ཞུས་པ་ཞིག་ཡིན་འདུག། ཡང་འཇར་མ་ནི་གྲོང་ཁྱེར་འབར་ལིན་ནང་གི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་དོན་གྲུབ་ལགས་ལ་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་ཡུལ་འདིའི་ནང་གི་མཛད་རིམ་སོགས་ཀྱི་སྐོར་བཀའ་འདྲི་ཞུ་སྐབས་ཁོང་གིས་གསུངས་དོན། ཆ་ཚང་ཅིག་ཕལ་ཆེར་ངས་གནས་ཚུལ་གསལ་པོ་ཅིག་གང་ཚང་ཤེས་མེད། གང་ལྟར་ན་ང་ཚོ་ལ་འདི་ཆ་ཚང་ཞུ་གི་མ་རེད་བ། དོན་གཅོད་ཁང་ནས་དང་པོ་ཕར་སི་ཊུད་གྷར་ལ་ཕེབས་པ་རེད། སི་ཊུད་གྷར་ནས་ཨ་ནི་དེ་ནས་ཕར་ཧྥ་རེང་ཧྥུར་ལ་ཕེབས་ཀྱི་རེད། ཨ་ནི་ཧྥ་རེང་ཧྥུར་ནས་ཨ་ནི་ཚེས་པ་12་ལ་ཇི་ནི་ཝ་ལ་ཕེབས་པ་རེད། སུད་སི་ལ། འཇར་མ་ནི་ལ་ད་དངོས་གནས་ཞག་མ་བདུན་རེད། ད་ཞག་མ་བདུན་ལབ་ན་འགྲིག་གི་རེད། ཚེས་པ་12་ལ་ཕར་ཕེབས་ཀྱི་རེད། སུད་སི་ལ་ཕེབས་ཀྱི་རེད། དང་པོ་ཚེས་པ་5་ལ་ཕེབས་པ་རེད་བ། ཚེས་པ་5་གི་ཞོགས་ཀས་ཕེབས་པ་རེད། ཨ་ནི་ཚེས་པ་12་ལ་ཕར་ཇི་ནི་ཝ་ལ་ཕེབས་པ་རེད། འདི་ག་བ་ག་བ་ཕེབས་ཀྱི་ཡོད་མེད་དེ་ཅིག་གནས་ཚུལ་ཅིག་རག་འགྲོ་གི་འདུག་རེད་བ། དེ་མ་གཏོགས་ཅིག་ལ་ཨ་ནི་སུའི་མཉམ་དུ་མཇལ་འཕྲད་གནང་གི་ཡོད་མེད་དང་དེ་ཚོ་ཅིག་མ་གཏོགས་ཅིག་ལ་ཡང་ཁོ་རང་ཚོ་གི་གནས་ཚུལ་ཞིབ་ཞིབ་བརྒྱབ་པ་དེ་ང་ཚོ་ལ་རག་གི་མ་རེད་ལབ་པ་དང་། ད་ངེད་ཀྱིས་རོབ་ཙམ་ཞུས་པ་ན་ད་རེས་འདི་རེད། ད་ལྟ་སི་ཊུད་གྷར་ལ་ཡོད་རེད། སི་ཊུད་གྷར། ཨ་ནི་སི་ཊུད་གྷར་ནས་ཚེས་པ་12་ལ་ཚུར་ཧྥ་རེང་ཧྥུར་ལ་ཕེབས་དགོས་པ་རེད། ཨ་ནི་ཧྥ་རེང་ཧྥུར་ནས་ཕར་ཇི་ནི་ཝ་རེད། འདི་མ་གཏོགས་ད་ལྟ་འདི་ལས་ལྷག་རྒྱས་པའི་གནས་ཚུལ་ང་ལ་ད་ལྟ་ཞུ་ཡ་གང་མི་འདུག། ལེ་ཚན་སྙན་སྒྲོན་ཞུ་མཁན་སེང་གེ་རི་བསོད་ནམས་ལྷ་མོ་ཡིན། རྣམ་པ་ཚོས་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དེ་རིང་གི་ལས་རིམ་ཁག་རེད། དེ་ནས་བོད་མདོ་དབུས་མཐོ་སྒང་ནས་ཏུན་200000་ལྷག་གི་ཟངས་ཀྱི་གཏེར་ཁའི་ཐོན་ཁུངས་གསར་པ་རྙེད་སོན་བྱུང་ཡོད་ལུགས་རྒྱ་ནག་གཞུང་འབྲེལ་མི་དམངས་དྲ་བ་ཟེར་བའི་ཐོག་གནས་ཚུལ་བཀོད་སྤེལ་བྱས་པའི་ཐད་ལ། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་ཉམས་ཞིབ་པས་གཟིགས་ཚུལ་ངོ་སྤྲོད་གནང་བ་ཞིག་གཡུ་སྒྲོན་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་མདོ་དབུས་མཐོ་སྒང་དུ་ཏུན་200000་ལྷག་གི་ཟངས་ཀྱི་གཏེར་ཁའི་ཐོན་ཁུངས་གསར་པ་རྙེད་སོན་བྱུང་བ་དང་། དེ་ནི་མཐོ་སྒང་བོད་ནང་དུ་ཟངས་ཀྱི་གཏེར་ཁ་ཏུན་ཁྲི་ཕྲག་མང་བའི་གཏེར་ཁའི་ཐོན་ཁུངས་ཀྱི་རྟེན་གཞི་བཞི་པ་དང་། མཐོ་སྒང་བོད་ནི་འཛམ་གླིང་སྟེང་ཟངས་ཀྱི་གཏེར་ཁའི་ཐོན་ཁུངས་ཀྱི་རྟེན་གཞིར་འགྱུར་རྒྱུའི་རེ་བ་བྱེད་ཀྱི་ཡོད་ལུགས་རྒྱ་ནག་གཞུང་འབྲེལ་མི་དམངས་དྲ་བ་ཟེར་བའི་ཐོག་ཕྱི་ཟླ་དང་པོའི་ཚེས་6་རེས་གཟའ་ཟླ་བའི་ཉིན་གནས་ཚུལ་བཀོད་སྤེལ་བྱས་ཡོད་པ་རེད། གནས་ཚུལ་དེའི་ཐད་ལ། རྒྱ་ནག་གཞུང་གིས་བོད་ནང་ལ་གཏེར་ཁ་རྙེད་སོན་བྱུང་བའི་གནས་ཚུལ་རིམ་པ་སྤེལ་བཞིན་ཡོད་པ་དང་། དམིགས་བསལ་ད་རེས་ཟངས་ཀྱི་གཏེར་ཁ་ཕོན་ཆེའི་ཐོན་ཁུངས་རྙེད་སོན་བྱུང་བའི་གནས་ཚུལ་སྤེལ་བ་དེ་ནི། རྒྱ་ནག་གཞུང་གི་འཆར་གཞི་དང་བཀོད་སྒྲིག་ལྡན་པའི་ཐོག་ནས་བཙལ་འཚོལ་བྱས་པ་ཞིག་དང་། དེ་ཡང་བོད་ནི་འཛམ་གླིང་ནང་ནས་ཟངས་ཀྱི་གཏེར་ཁའི་ཐོན་ཁུངས་ཀྱི་རྟེན་གཞི་གཙོ་བོར་འགྱུར་རྒྱུའི་འཆར་གཞི་ཡོད་པ་དང་། དེ་ནི་གསལ་པོ་ཡིན་པའི་སྐོར་ལ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་ཉམས་ཞིབ་པ་དོན་གྲུབ་དབང་མོ་ལགས་ཀྱིས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། ད་ལྟ་བོད་ཀྱི་ནང་ལོགས་ལ་ད་ལྟ་ཟངས་ཀྱི་གཏེར་ཁ་དེ་གྲངས་ཚད་ཅིག་ཡོད་ར། འདི་མ་སོང་ན་ཏུན་200000་ལྷག་ཙམ་ཅིག་ཁོང་ཚོ་ལ་འདུག་རྙེད་པའི་གནས་ཚུལ་ཅིག་འདུག་བྱུང་ཡོད་རེད། ཨ་ནི་ད་འདི་གའི་གནས་ཚུལ་ག་ལ་ཡོད་ར། ད་དེང་སང་རྒྱ་མི་གིས་ད་གཏེར་ཁ་སྔོག་འདོན་དེ་ཤུགས་ཆེ་རུ་གཏང་གི་ཡོད། ད་འདུག་ཧ་གོ་ལི་འདུག་ཁོང་ཚོ་གིས་ད་གཏེར་ཁ་མང་པོ་ཞིག་རྙེད་ཡོད་རེད། རྙེད་དེ་ད་འདུག་ལམ་སང་ཨེ་འདྲ་རྙེད་རྒྱུ་དེ་འདྲ་མ་རེད། ཁོ་རང་ཚོ་གིས་ད་སར་ཝེ་མ་སོང་ནས་ཅིག་མང་པོ་ཅིག་ཚོད་ལྟ་བྱས་བྱས་འདུག་རྙེད་ཡོད་ར། ཁོ་རང་ཚོ་གིས་ད་འདི་ག་ལ་གཏེར་ཁ་གི་སྔོག་འདོན་གྱི་ད་གཏེར་ཁ་འདོན་མི་འདོན་བཙལ་དང་དེ་འདྲ་གི་ལས་གཞི་མང་པོ་ཅིག་ད་ལྟ་སྤེལ་ཡོད། འདི་ཅིག་གསལ་པོ་ཧ་གོ་ལི་འདུག་ང་ཚོ་ད་ལྟ་བོད་ནང་ལོགས་གཏེར་ཁ་དེ་གསར་པ་རྙེད་སྟངས་ལྟ་བ་བྱས་ན། ད་ལྟ་ཏུན་200000་འདི་འཛམ་གླིང་གི་རིམ་པའི་ཟངས་ཀྱི་གཏེར་ཁ་ཐོན་ཁུངས་རྟེན་གཞི་འགྱུར་རེ་ཡོད་པ་རེད་ལབ་དེ་ཕལ་ཆེར་འདི་རུ་ཞིག་གོ་རྒྱུ་ཡོད་ས་རེད། ད་འཛམ་གླིང་ནང་ལོགས་ནས་ད་ཕལ་ཆེར་ཅིག་ཟངས་ཀྱི་གཏེར་ཁ་གི་ད་སོར་སི་མ་སོང་ནས་ཅིག་མང་བའི་ཆ་ཅིག་ཡོད་ར། འདི་བོད་ཆགས་ཀྱི་ཡོད་རེད་ལབ། ད་དེ་འདྲས་ཅིག་ཁོང་ཚོ་གིས་ད་རེ་བ་བྱེད་ཀྱི་ཡོད་རེད་ལབ་ནས་འདི་ལབ་ཀྱི་ཡོད་ས་རེད། བོད་ནང་ནས་ད་རེས་ཟངས་ཀྱི་གཏེར་ཁ་ཐོན་ཁུངས་ཕོན་ཆེན་པོ་ཞིག་རྙེད་པ་དེའི་རྒྱབ་ལྗོངས་ཀྱི་རྒྱ་ནག་གཞུང་གི་སྲིད་བྱུས་གང་ཡང་བཤད་མེད་ཀྱང་། གང་ལྟར་ཟངས་ཀྱི་གཏེར་ཁ་དེ་ནི་གློག་གི་ནུས་ཤུགས་སོགས་མཁོ་འདོན་ལ་མཁོ་བའི་གཏེར་རྫས་ཤིག་ཡིན་སྟབས་གཏེར་ཁ་གལ་ཆེན་པོ་ཞིག་ཡིན་པ་ངོས་འཛིན་གནང་གི་འདུག། ད་འདི་རྒྱ་ནག་གཞུང་གི་སྲིད་བྱུས་མ་སོང་ནས་ངེད་ཀྱིས་ད་སྲིད་བྱུས་ཐད་ཀར་ད་ཁོ་རང་ཚོས་ད་ལྟ་འདི་བཤད་བསྡད་ཡོད་ར། སྤྱི་བཏང་གི་ད་ལྟ་འདི་ཕལ་ཆེར་འབྲེལ་བ་ག་འདྲས་ཆགས་ཡོད་ན་ད་ངས་གསལ་པོ་ལབ་ཐུབ་ས་མ་རེད། ཡིན་ན་ཡང་ད་ལྟ་གཅིག་དེ་ད་ལྟ་ཁོང་ཚོ་ལི་ཐི་ཡམ་ཡོད་ར། འདི་ཁོང་ཚོས་ཤུགས་ཆེན་པོ་ཅིག་བཏོན་ཡོད་ར། ད་འདི་སྲིད་བྱུས་ག་རེ་དང་འབྲེལ་བ་ཆགས་ཡོད་ར་ན། ཁོ་རང་ཚོས་བཤད་བྱས་ན་ཁོ་རང་ཚོས་ད་གནམ་གཤིས་འགྱུར་ལྡོག་ལ་ཕན་ཐོགས་ཆེད་དུ་ད་ལྟ་ ཨ་ནི་གློག་གི་མོ་ཊ་མང་པོ་ཅིག་བཟོ་གི་ཡོད་ལབ་ཁོ་རང་། ཨ་ནི་ད་གློག་གི་མོ་ཊ་དེ་རྒྱུག་ཡས་ལ་ཨ་ནི་གཙོ་བོ་ཆ་རྐྱེན་གཅིག་དེ་ད་ལྟ་ཁོང་ཚོ་ལ་འདི་དགོས་རེད། བེ་ཊི་རི་དགོས་དུས་ཙམ་པར་ཨ་ནི་བེ་ཊི་རི་དེ་ད་ལྟ་དེ་ལི་ཐི་ཡམ་གྱིས་བཟོ་གི་ཡོད་ར། བྱས་ཙང་ད་ཁོང་ཚོས་འདུག་བྱས་ནས་ད་བོད་ནང་ལོགས་ལ་ལི་ཐི་ཡམ་མང་པོ་ད་ལྟ་ད་སྔོག་རྒྱུ་ལ་འདུག་ལབ་དེ་གོ་ར། ད་གཅིག་པ་གཅིག་ན་ད་ལྟ་ཟངས་དེ་དཔེ་གལ་ཆེན་པོ་ཅིག་ཆགས་བསྡད་འདུག་བསམ་གྱི་འདུག་ཡང་ཟངས་དེ་ད་ལྟ་གློག་དང་འབྲེལ་བ་ཡོད་རྒྱུ་ཅ་ལག་དང་དེ་འདྲའི་མང་པོ་ཅིག་ཨ་ནི་ཟངས་ནས་ཡོད་རྒྱུ་ཡོད་ཙང་ཡང་། ད་ལྟ་ཁོང་ཚོ་དམིགས་བསལ་གྱི་ད་ལྟ་ཁོང་ཚོ་གི་ཡང་འདི་དང་གཞི་ཆགས་བྱས་ནི་གཙོ་བོ་སྲིད་ཇུས་དེ་འདྲའི་ད་གལ་དམིགས་བསལ་གྱི་ད་དེ་འདྲའི་ད་ལྟ་ཤེས་མ་སོང་། ཡིན་ན་ཡང་ད་གཅིག་དེ་ངས་འདི་དང་འབྲེལ་བ་ཆགས་ཀྱི་འདུག་བསམ་གྱི་འདུག་རྩ་བའི་རྒྱ་ནག་གཞུང་གིས་བོད་ནང་ཟངས་ཙམ་མ་ཡིན་པར་གཏེར་ཁ་རིམ་པ་མང་པོ་ཞིག་སྔོག་འདོན་བྱེད་པའི་བྱ་སྤྱོད་དེ་ཡིས་སྤྱི་ཚོགས་དང་ཁོར་ཡུག་དཔལ་འབྱོར་བཅས་གསུམ་ལ་གནོད་འཚེ་བཟོ་བ་ལྟར། བྱེ་བྲག་ཏུ་གཏེར་ཁ་སྔོག་འདོན་བྱས་པས་ཐད་ཀར་ཁོར་ཡུག་ལ་གནོད་འཚེ་ཐེབས་པ་དང་། རྒྱ་ནག་གཞུང་གིས་བོད་ནང་འཛུགས་སྐྲུན་ཡར་རྒྱས་ལ་ཁ་གཡར་ནས་གཏེར་ཁ་སྔོག་འདོན་བྱས་པས་བོད་མི་ཚོར་ཕན་ཐོགས་ཡོད་པ་གང་ཡང་མཐོང་རྒྱུ་མེད་པའི་ཁར། བོད་ཀྱི་ཁོར་ཡུག་དང་ས་གནས་མང་ཚོགས་འཚོ་བར་གནོད་ཀྱི་ཡོད་པ་ངོས་འཛིན་གནང་གི་འདུག། དེ་རིང་གི་གནས་འཕྲིན་ལེ་ཚན་ནང་འདས་པའི་མི་ལོ་30་ལྷག་གི་རྗེས་སུ་རྒྱུད་སྨད་གྲྭ་ཚང་གི་དགེ་འདུན་པ་ཁག་ཅིག་ཨ་རི་ནང་ཆོས་ཕྱོགས་ཀྱི་སྐོར་སྐྱོད་གནང་མུས་ལ། ཕྱི་ཚེས་4་ཉིན་རྒྱལ་ས་ཝ་ཤིང་ཊོན་མངའ་ཁུལ་དུ་ཕེབས་ནས། གཙོ་བོ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་པའི་ཞབས་རིམ་དང་དབྱངས་གསོལ་སོགས་གནང་འདུག་པ་འདིའི་ཐད། འབྲེལ་མཐུད་པ་དགེ་བཤེས་བློ་བཟང་རྡོ་རྗེ་ལགས་སུ་ཚེ་དབང་དངོས་གྲུབ་ལགས་ཀྱིས་གནས་འདྲི་ཞུས་པ་ཞིག་གཤམ་ལ་གསན་གནང་གི་རེད། ཐོག་མར་གསན་མཁན་རྣམ་པ་ལྷན་རྒྱས་ལ་ཕྱི་ལོ་2025་ལོ་གསར་དུ་བཞད་པར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། འདས་པའི་མི་ལོ་30་ལྷག་གི་རྗེས་སུ་ཐེངས་དང་པོར་རྒྱུད་སྨད་གྲྭ་ཚང་གི་དགེ་འདུན་པ་ཁག་ཅིག་ཨ་མི་རི་ཀའི་ནང་ཆོས་ཕྱོགས་ཀྱི་སྐོར་སྐྱོད་ལ་ཕེབས་པའི་གོ་སྐབས་དེ་བཟུང་ནས། ཨ་མི་རི་ཀའི་རྒྱལ་སའི་མངའ་ཁུལ་གྱི་དང་བླངས་པ་ཁག་ཅིག་གི་གོ་སྒྲིག་འོག་ཕྱི་ཟླ་དང་པོའི་ཚེས་4་ཉིན། ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་དུ། རྒྱུད་སྨད་གྲྭ་ཚང་གི་དགེ་བཤེས་བཞིའི་གདན་ཞུས་ལྟར། ཁོང་རྣམ་པས་ཛམ་བྷ་ལའི་དབྱངས་གསོལ་གྱི་ཆོ་ག་དང་རྒྱ་བཞིའི་ཆོ་ག་བཏང་གནང་སོང་ལ། དཔལ་ལྡན་རྒྱུད་སྨད་གྲྭ་ཚང་གི་བྱང་ཨ་མི་རི་ཀའི་ཆོས་ཕྱོགས་སྐོར་སྐྱོད་ཚོགས་པའི་དགེ་བཤེས་ཡེ་ཤེས་རྡོ་རྗེ་ལགས་ཀྱིས། ད་རེས་ཀྱི་ཆོ་ག་དེ་གཙོ་བོ་ཕྱི་ལོ་གསར་པ་དང་བསྟུན། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་རིས་མེད་སྐྱེས་ཆེན་རྣམ་པ་སྐུ་ཚེ་བརྟན་པ་དང་སངས་རྒྱས་ཀྱི་བསྟན་པ་རྒྱས་ཤིང་། འཛམ་གླིང་ཞི་བདེའི་ཆེད་དུ་དམིགས་པ་ཞིག་ཡིན་པའི་སྐོར་གསུངས་སོང་། ཞིབ་གསལ་རྒྱུད་སྨད་གྲྭ་ཚང་གི་བྱང་ཨ་མི་རི་ཀའི་ཆོས་ཕྱོགས་ཀྱི་སྐོར་སྐྱོད་འབྲེལ་མཐུད་པ་དགེ་བཤེས་བློ་བཟང་རྡོ་རྗེ་ལགས་སུ་སྐོར་སྐྱོད་དང་འབྲེལ་བའི་སྐོར་བཅར་འདྲི་ཁག་ཅིག་ཞུས་པ་ཡིན། ཨ་ནི་དཔལ་ལྡན་རྒྱུད་སྨད་གྲྭ་ཚང་གི་བྱང་ཨ་མི་རི་ཀའི་སྐོར་སྐྱོད་ཚོགས་པའི་གི་འབྲེལ་མཐུད་པ་དགེ་བཤེས་བློ་བཟང་རྡོ་རྗེ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལགས། བཀྲ་ཤིས་བདེ་ལེགས། ཨ་ནི་དགེ་བཤེས་ལགས་གཅིག་གིས་ཐོག་མར་དེ་ལ་ང་ཚོའི་གི་བཅར་འདྲི་ལེ་ཚན་ནང་ཕེབས་པར་ཐུགས་རྗེ་ཆེ་གནང་ཞུ་ཡ་དང་ཆབས་ཅིག་ཨ་ནི་རྣམ་པ་ཚོ་ན་གཅིག་གིས་ད་ཨ་མི་རི་ཀའི་ནང་ལ་སྐོར་སྐྱོད་ཀྱི་ལས་རིམ་ཅིག་སྤེལ་གནང་གི་ཡོད་ཙང་། ཨ་ནི་འདིའི་གི་དམིགས་ཡུལ་གཙོ་བོ་ག་རེ་ཡོད་ཀྱི་མེད་ན་ཅིག་ངོ་སྤྲོད་ཞིག་གནང་རོགས་གནང་ཞུ་གི་ཡིན་ལགས། ལགས་སོ་ལགས་སོ། ད་ང་ཚོ་ག་ཟེར་བ་དཔལ་ལྡན་སྨད་རྒྱུད་གྲྭ་ཚང་གི་བྱང་ཨ་རི་གི་སྐོར་སྐྱོད་ཀྱི་དེ། ད་དཔལ་ལྡན་སྨད་རྒྱུད་གྲྭ་ཚང་གི་འབྲེལ་ཡོད་ཀྱི་ད་མང་ཚོགས་མང་པོ་ཅིག་ད་དེང་སང་ཕྱི་རྒྱལ་ཁག་ལ་ཚུར་ཨ་རིའི་ནུབ་ཕྱོགས་ཡུལ་གྲུ་ཁག་ལ་གནས་སྤོས་བྱས་བྱས་ནས། འདི་ཚོ་གི་སྐོར་སྐྱོད་ཅིག་ཕེབས་ཐུབ་ན་ཡག་པོ་འདུག་འདུག་ཟེར་ནས་རེ་སྐུལ་ཞུས་པ་གཞིར་བཟུང་གིས་ནི་ང་ཚོ་འདུག་ཟེར་ནས་སྐོར་སྐྱོད་དེ་ཡོང་པ་རེད། ལགས་སོ་ལགས་སོ། ད་ཅིག་གི་རྣམ་པ་ཚོ་ལ་ཅིག་ད་སྐོར་སྐྱོད་དེ་འགོ་འཛུགས་གནང་ནས་ད་ཕྱི་ཟླ་དང་པོའི་གི་ཚེས་4་ཉིན་ག་ལ་ཨ་ནི་ཨ་མི་རི་ཀའི་རྒྱལ་ས་མངའ་ཁུལ་དུ་ཡོད་པའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་ནང་ལ་ཨ་ནི་ཅིག་གི་ཐོག་མར་ཅིག་སྔ་ཐོག་ཅིག་གི་དབྱངས་གསོལ་གྱི་ཆོ་ག་གནང་ཡོད་རེད། ད་ག་ནང་བཞིན་ཅིག་ད་ཕྱི་དྲོ་ཅིག་གི་རྒྱ་བཞིའི་གི་ཞབས་རིམ་འདུག་གནང་ཡོད་ཙང་ཨ་ནི་ཞབས་རིམ་དང་ཅིག་གི་འདི་ལས་རིམ་འདི་ག་འདྲ་རང་བྱུང་གནང་སོང་ཅིག་ངོ་སྤྲོད་ཞིག་གནང་རོགས་གནང་ཞུ་གི་ཡིན་ལགས། ལགས་སོ་ལགས་སོ། ད་ང་ཚོ་ག་ཟེར་དགོས་རེད། ཁྱེད་ཚོ་སྔོན་མ་ནས་ད་ཟླ་བ་ཁ་ཤས་སྔོན་ལ་འདུག་སེ་མཛད་རིམ་སོགས་ཡ་གྲ་སྒྲིག་རེ་བ་ཅིག་ཡར་མར་བཀའ་འདྲི་ཞུས་གོ་བསྡུར་བྱེད་དུས་ཙམ་པ་ཡ་ད་གཅིག་གི་རྒྱལ་སའི་མངའ་ཁུལ་ལ་བཞུགས་མཁན་མང་ཚོགས་མང་པོ་ཅིག་ལ་ཡ་ད་གཡང་འབུམ་དེ་འདྲ་ཡོད་པ་བྱས་རེད་བ། གཡང་འབུམ་ཡོད་པ་བྱས་ནི་གཡང་གསོལ་གནང་མ་ཐུབ་དེ་ནས་ལྷག་བསྡད་མཁན་མང་པོ་ཅིག་འདུག་ཟེར་ན་ནམ་རྒྱུན་ང་ཚོ་གི་བོད་པའི་གི་ད་ཅིག་ཆོས་ལུགས་ཀྱི་ཆོ་ག་ག་འདི་གི་བྱེད་སྒོ་ནམ་རྒྱུན་ལུགས་སྲོལ་ལ་ཡ་ཅིག་སོ་སོ་ནང་ལ་གཡང་འབུམ་ཡོད་པ་ཡིན་ན་ད་ནི་གཡང་ལོ་རེ་རེ་གཡང་གསོལ་བྱེད་ཡག་གི་དེ་འདྲ་གི་ད་ལམ་དང་ལུགས་སྲོལ་འོ་དེ་འདྲ་ཅིག་ཡོད་དེ་རེད། དེ་ཡིན་དུས་ཙམ་པ་ད་ཟླ་བ་ལུང་པ་ཟླ་བ་ལ་དེ་འདྲ་གནང་ཐུབ་ཀྱི་མེད་སོང་ཙང་ཨ་ནི་མང་པོ་ཅིག་གིས་བྱེད་དགོས་འདུག་ག་འདྲ་དེ་གཡང་གསོལ་ཅིག་བྱེད་ཐུབ་ན་ཡག་པོ་འདུག་ཟེར་ནས་ང་ཚོ་མཛད་རིམ་ནང་གཡང་གསོལ་བཞག་ཡ་གཙོ་བོ་གཅིག་དེ་རེད། དེ་ནས་གཉིས་པ་དེ་ང་ཚོ་རྒྱ་བཞི་དེ་གཙོ་བོ་ད་ང་ཚོ་ལོ་གསར་པ་ཚེས་འགྲོ་ཡོད་རེད་ནས་ལོ་རྙིང་པ་ད་རྫོགས་འགྲོ་བྱེད། ལོ་གསར་པ་ཚེས་འགྲོ་ཡོད་དུས་ཙམ་པ་ཡ་ད་གཅིག་གི་ལོ་ང་ཚོ་གོང་ས་སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90་ལ་ཕེབས་ཀྱི་དུས་ཙམ་པ་ཡ་ནི་གཅིག་སྐུ་གི་མཚན་མ་བཞེས་ཡག་ཆེད་དུ་ཨ་ནི་སྐུ་ཆེ་ཞབས་ནས་རྒྱ་བཞི་དང་ཨ་ནི་གཅིག་ས་གནས་ཟླ་བ་ལ་བཞུགས་དེ་ཉིད་ཀྱི་དད་ལྡན་མང་ཚོགས་ཚོ་གི་ལོ་རྙིང་པ་ནང་ལ་ད་ཅིག་མི་མཐུན་པའི་རྐྱེན་ངན་དེ་ཚོ་ཕར་གླུད་དང་མཉམ་དུ་ཕར་བརྫངས། ཨ་ནི་ཅིག་མཐུན་པའི་གི་ད་ག་རེ་ཟེར་དགོས་རེད། རང་རང་གི་ཨ་ནི་ཅིག་ཆོས་ཕྱོགས་ཀྱི་བྱ་བ་ཡིན་ན་འདྲ་འདུག་ ཨ་ནི་རང་རང་གི་གཅིག་བསླབ་པ་སློབ་གཉེར་ཡིན་ན་འདྲ་འདུག་ཚོང་ཡིན་ན་ཚོང་ལས་ཡིན་ན་འདྲ་འདུག་ད་གང་ལྟར་ལས་དོན་ཆེ་ཕྲ་ཆུང་གསུམ་མང་པོ་གཅིག་གི་ལམ་ལྷོང་ཡོང་ཡག་ཆེད་དུ་ད་རྒྱལ་སྤྱིའི་ཞབས་རིམ་ཏོག་ཙམ་འགྲོ་གནང་པ་རེད། ད་སྤྱིར་བཏང་ང་ཚོ་རྒྱལ་སྤྱིའི་ཞབས་རིམ་དེ་ཏོག་ཙམ་ཞབས་རིམ་ནང་ནས་ཆེ་ཡ་གྲས་ཅིག་རེད། དེ་འདྲའི་ཏོག་ཙམ་རེད། དེ་འདྲ་ཚང་མ་ཁ་སང་མང་ཚོགས་མང་པོ་ཞེ་པོ་ཅིག་འཛོམས་སོང་ལ་ཨ་ནི་རྒྱལ་སྤྱི་དེ་ཚོ་དཔེ་ཡག་པོ་ཆགས་སོང་། ད་བར་དུ་ལ་ཨ་ནི་ང་ཚོ་གི་སྔགས་རམས་པ་རྒན་ཡེ་ཤེས་རྡོ་རྗེ་ལགས་ནས་ང་ཚོ་གི་ཅིག་བར་དོ་ངོ་སྤྲོད་གནང་ཡ་དང་དེ་གཞུག་གུ་དེ་ལ་ཡ་ཅིག་གི་དབང་དང་གསང་སྔགས་ནས་བཤད་པའི་ད་ང་ཚོ་ནམ་རྒྱུན་གསུང་ཆོས་མང་པོ་ཞུ་གི་ཡོད་ལ་དབང་མང་པོ་ཞུ་ལྷག་པར་དུ་དུས་འཁོར་དབང་ཆེན་གཙོས་པའི་གི་ད་གང་ལྟར་དབང་ཡོད་ཚད་ཚང་མ་ང་ཚོ་བོད་པ་འགྲོ་ཡ་དགའ་པོ་རེད་བ། དེ་འདྲ་ཚང་མ་དེ་ནི་ཅིག་དབང་ཟེར་ཡ་དེ་གང་འདྲའི་ཡོད་ཤེས་བླ་མའི་དབང་གནང་དུས་ཙམ་པ་དབང་ཐོབ་དང་མ་ཐོབ་དང་འོ་དེ་ཚོ་སྐོར་ལ་དེ་ནི་རྒན་གྱིས་འོ་འདུག་སེ་བྱས་ནས་ཁ་སང་ངོ་སྤྲོད་ཡག་པོ་གནང་སོང་། དེ་འདྲ་ཙམ་པ་ད་ཁ་སང་རྒྱལ་སྲས་ལྔ་སྐོར་ལ་ཡ་ཧ་ལས་པ་ཡག་པོ་བྱུང་སོང་། ང་རང་དེ་འདྲའི་འདྲ་བོ་ཅིག་ཚོར་བ་སླེབས་སོང་ལ། ལགས་ལགས། དགེ་བཤེས་ལགས། དེ་ནས་ཅིག་ད་དགེ་བཤེས་ལགས་ད་ལྟ་གཡང་འབུམ་སྐོར་གསུང་དུས་ཙམ་པ་ཅིག་སྤྱིར་བཏང་གཡང་འབུམ་ལ་ཡང་ཅིག་ཆོ་ག་འདྲ་མིན་མང་པོ་བྱུང་ས་རེད། ཆོ་ག་ག་རེ་ག་རེ་ཡོད་ན་ངོ་སྤྲོད་ཞུ་ཡ་དང་ཨ་ནི་གཡང་འབུམ་དེ་ལོ་ལྟར་རེ་བཞིན་ཅིག་གཡང་གསོལ་བྱེད་ཡ་དེ་གལ་ཆེན་པོ་ཡིན་རེད་གསུངས་གནང་སོང་། ཨ་ནི་ཅིག་གལ་སྲིད་གཡང་གསོལ་ལོ་མང་པོ་ཅིག་ཞུ་ཐུབ་མེད་པ་ཡིན་ན་ཨ་ནི་ག་རེ་བྱེད་དགོས་ཡོད་ན་ལགས། ལགས་ལགས། ད་སྤྱིར་བཏང་ང་ཚོ་གཡང་འབུམ་དེ་ལ་རིགས་འདྲ་མི་འདྲ་མང་པོ་འདུག་དཔེར་ན་མགོན་དཀར་གཡང་འབུམ་ཟེར། ཨ་ནི་རྣམ་སྲས་གཡང་འབུམ། ཛམ་བྷ་ལ་བྱས། ཨ་ནི་སྒྲོལ་མ་བྱས། ཨ་ནི་ས་བཅུད་བུམ་པ་ལ་སོགས་པ། ས་བཅུད་བུམ་པ་ཟེར་དེ་གཡང་འབུམ་མ་རེད། སྤྱིར་བཏང་ས་བཅུད་བུམ་པ་ཟེར་དེ་ནམ་རྒྱུན་ང་ཚོ་ཨ་ནི་མཆོད་རྟེན་བཞེངས་ཡ་དང་ཁང་པ་གསར་པ་དང་དགོན་པ་དང་དེ་འདྲ་བཞེངས་དུས་ཙམ་པ་ཡ་དེ་འོག་ལ་ཡ་བུམ་པ་ཅིག་བཞག་གི་རེད། དེ་ལ་ས་བཅུད་བུམ་པ་ཟེར། ད་ས་དགྲ་དང་ཆུ་དགྲ་དེ་འདྲའི་བཀག་ཡག་བུམ་པ་ཅིག་རེད། ད་ནམ་རྒྱུན་ང་ཚོ་ཆོས་སྤྱིར་བཏང་གི་ཛམ་བྷ་ལ་དེ་སྤྱིའི་གི་ང་ཚོ་གཡང་ནོར་ལྷ་རེད། ནོར་ལྷ་ཆགས་པ་དེ་འདྲ་ཙམ་པ་དེ་ནས་ཛམ་བྷ་ལ་གི་ཆོ་གའི་སྒོ་ནས་གཡང་གསོལ་གནང་པ་ཡིན་ན་ཨ་ནི་ཅིག་ད་ལྟ་མགོན་དཀར་རེད། རྣམ་སྲས་རེད། སྒྲོལ་མའི་གཡང་འབུམ་དེ་ཚོ་ཚང་མ་མཉམ་དུ་མཐུད་འགྲོ་དགོས། དེ་མཉམ་དུ་ཆགས་དགོས་རེད། སྤྱིར་བཏང་གི་ཆོ་ག་མ་འདྲ་བ་ལྷ་སོ་སོ་མ་འདྲ་བ་ཡོད་རེད། དེ་ཡིན་པ་ཡིན་ན་ད་སྤྱིར་བཏང་ཚང་མ་གི་དེ་གནང་ཐུབ་ཀྱི་མ་རེད་བ། དེ་མེད་དུས་ཙམ་པ་ཡ་ཨ་ནི་ཛམ་བྷ་ལ་གི་གཡང་གསོལ་གནང་པ་ཡིན་ན་ཚང་མ་མཐུད་འགྲོ་དགོས་རེད། སྤྱིར་བཏང་ནམ་རྒྱུན་ང་ཚོ་བོད་རེད། ཨ་ནི་ད་ཅིག་ཧི་མ་ལ་ཡའི་རི་རྒྱུད་རྒྱ་གར་ཟླ་བ་ལ་མི་ཚང་རེད། སློབ་གྲྭ་རེད། ལས་ཁུངས་ཁག་དེ་ཚོ་གི་ལོ་ཆ་ཆེན་དེ་གཡང་གསོལ་གནང་བསྡད་ཡོད་རེད། དེ་ནི་ཚང་མ་ད་ལོ་མ་ཟླ་བ་ལ་ང་ཚོ་གཡང་གསོལ་གནང་ཐུབ་ཡོད་མ་རེད། ད་ཡིན་པས་ནི་གནང་མ་ཐུབ་ན་དམིགས་བསལ་གྱི་དེ་གི་ཡང་ཅིག་གནང་མ་ཐུབ་པའི་རྒྱུ་མཚན་ལ་བརྟེན་ནས་ཡང་ཅིག་གནོད་སྐྱོན་འདྲ་པོ་དེ་འདྲ་ད་གང་ཡང་ཡོད་མ་རེད། ཁོ་གཡང་གསོས་ལབ་དོ་ཁོ་ཁ་གསོ་ཡ་འདྲ་པོ་ཅིག་དེ་འདྲ་ཡིན་པའི་སྐད་ཆ་རེད་བ། དེ་རེད་མ་གཏོགས་པའི་ཡང་གནང་མ་ཐུབ་པ་ཡིན་ན་ད་ང་ཚོ་ལ་འདི་གནས་ཚུལ་འདི་ག་ཚད་ཅིག་འགྲིག་གི་འདུག་ཅག་འདྲ་བོ་ཅིག་དང་རྐྱེན་ངན་བར་ཆད་དེ་འདྲ་ཡོང་ན་དེ་འདྲ་གང་ཡང་ཡོད་མ་རེད་ལ། ལགས་ལགས་སོ། ཐུགས་རྗེ་གནང་དགེ་བཤེས་ལགས། དེ་ནས་ད་ཅིག་ད་རྣམ་པ་ཚོ་ན་རྒྱལ་སྲས་ལྔ་བསྐུལ་གྱི་ད་ཅིག་མཛད་འཆར་ཁག་ཚེས་པ་5་ནས་འདུག་སེ་གྲུབ་གནང་གི་ཡོད་རེད། བྱས་ཙང་ཅིག་ད་དེའི་རྗེས་ལ་ད་ཅིག་རྣམ་པ་ཚོ་ད་ཅིག་ག་པར་ཕེབས་ཡག་གི་འཆར་གཞི་ཡོད་པ་ཡིན་ན་བཀའ་འདྲི་ཞུ་ཡ། ད་སྤྱིར་བཏང་ཅིག་ཨ་མི་རི་ཀའི་ནང་ལ་ཨ་ནི་ས་ཁུལ་ག་ཚོད་ནང་ལ་ཅིག་ཕར་ཚུར་ཕེབས་ཡག་གི་འཆར་གཞི་གནང་གི་ཡོད་པ་ཡིན་ན་ལགས། ལགས་ལགས། ད་དེ་རིང་ང་ཚོ་མཐའ་མ་རེད། ད་ད་ལྟ་ཉིན་གུང་ཆུ་ཚོད་3་པ་ལ་ད་ལྟ་ང་ཚོ་རྒྱལ་སྲས་ལྔ་བསྐུལ་གྱི་གཟའ་ཉི་མའི་གི་སློབ་གྲྭ་ལ་ཡ། ཨ་ནི་ད་ད་ལྟ་ང་ཚོ་སྲིད་པ་འཁོར་ལོ་རྟེན་འབྲེལ་ཡན་ལག་12་སྒོ་ནས་རྒན་ཡེ་ཤེས་རྡོ་རྗེ་གིས་དེ་ཐུགས་སུ་འགྲེལ་བཤད་སྐྱོན་ཡ་དང་། དེ་གཞུག་གུ་དེ་ལ་ང་ཚོ་ད་ཅིག་བོད་པ་ལ་བོད་སྤུ་གུ་ཚོ་ལ་ཡ་རི་མོའི་གི་ལམ་ནས་ད་ཅིག་བོད་ཀྱི་སྲོལ་རྒྱུན་གྱི་རི་མོ་བྲི་སྟངས་འོ་དེ་འདྲ་ཅིག་བསླབ་གནང་གི་ཡོད། ད་སྤྱིར་བཏང་ང་ཚོ་མང་པོ་ཅིག་བོད་པ་ལ་ཡང་སྲོལ་རྒྱུན་གྱི་རི་མོ་བྲི་སྟངས་ཅིག་དང་དེང་དུས་ཀྱི་རི་མོ་བྲི་སྟངས་དེ་ཚོ་ཞེ་དྲག་མི་འདུག་བསམ་པའི་གི་ཚོར་བ་མང་པོ་ཅིག་འདུག་བ། སྤུ་གུ་དེ་ཚོ་གཞོན་སྐྱེས་ཅིག་དེ་ཙམ་པ་ཡང་དེ་འདྲའི་གི་ཐོག་ལ་ཡང་རྒན་གྱིས་སྲོལ་རྒྱུན་གྱི་རི་མོ་བྲི་སྟངས་དང་དེང་དུས་ཀྱི་སྒྱུ་རྩལ་གྱི་ལམ་ནས་རི་མོ་བྲི་སྟངས་དེ་ཚོའི་ཐོག་ལ་ངོ་སྤྲོད་ཅིག་གནང་ཡ། ད་དེ་ནས་སྤུ་གུ་ཡ་ཏིས་ད་གི་ལོ་རྒན་པ་དེ་ཚོ་ལ་ཡང་ང་ཚོ་གི་ད་ཅིག་གི་གདན་ས་ཁག་དང་གྲྭ་ཚང་ཁག་ནས་རིགས་ལམ་རྩོད་སྟངས་སྐོར་ལ་རིགས་ལམ་རྩོད་ན་དགོས་པ་ག་རེ་ཡོད། རྒྱུ་མཚན་ག་རེ་ཡོད་མེད། ཨོ་དེ་ཚོའི་སྐོར་ལ་ཏོག་ཙམ་ཅིག་ཞུ་ཡ་ཡོད་རེད་ལ། དེ་འདྲས་རེད། ནི་ང་ཚོ་སྤྱིར་བཏང་གི་དེ་སྔོན་ལ་ང་ཚོ་དེ་མེ་སི་ཆུ་སེ་ལ་ཡ་ད་ལྟ་སློབ་གྲྭ་དེ་འདྲའི་ནང་ལ་དཀྱིལ་འཁོར་བཞེངས་ཡ་དང་། ཨ་ནི་བོད་པ་རང་གི་གོ་སྒྲིག་བྱས་ནས་དཀྱིལ་འཁོར་བཞེངས་ཡ་དང་། ཡང་དཀྱིལ་འཁོར་ངོ་སྤྲོད་ཞུ་ཡ་ལ་སོགས་པ་དེ་འདྲའི་ང་ཚོ་མཛད་རིམ་ཅིག་གྲུབ་ཟིན་པ་རེད། དེ་ནས་ནིའུ་ཡོག་ནང་ད་ལྟ་ཊི་བེ་ཊན་ཧའུ་སི་ནང་ལ་ང་ཚོ་རྗེ་བཙུན་འཇམ་དཔལ་དབྱངས་ཀྱི་དཀྱིལ་འཁོར་ཞིག་བཞེངས་ཡ། སྐབས་དེ་དུས་ང་ཚོ་རྒན་ཡེ་ཤེས་རྡོ་རྗེ་ལགས་ཀྱིས་ནི་དཀྱིལ་འཁོར་དང་འབྲེལ་བའི་ནི་བཀའ་སློབ་གནང་དང་ནི་འཇམ་དཔལ་དབྱངས་སྐོར་དེ་འདྲ་གསུངས་ཡོད་རེད། ད་ང་ཚོ་དེ་གཞུག་གུ་དེ་ལ་ནི་མི་ནི་སོ་ཊ་བྱས། མི་ནི་སོ་ཊ་ཚར་ནས་པོར་ཊི་ལེན་ཌི་བྱས། པོར་ཊི་ལེན་ཌི་ཚར་ནས་ཀ་ལི་ཧྥོར་ནི་ཡ་བྱས། དེ་ཚར་ནས་བོ་སི་ཊོན་བྱས། མཐའ་མ་དེ་ང་ཚོ་ནིའུ་ཡོག་ལ་འདུག་ཆགས་ཀྱི་ཡོད་ཟེར་ཞུ་ཡ་ཡིན། ལགས་ལགས་སོ། ལགས་ལགས་སོ། དེ་ད་ཅིག་གི་ད་ལོ་ཅིག་ད་རྒྱལ་བ་རིན་པོ་ཆེ་དགུང་གྲངས་90་ལ་ཕེབས་པའི་ད་གོ་སྟོན་སོང་ཙང་ཅིག་ད་ས་ཁུལ་ཚང་མའི་ནང་ལ་ཅིག་ད་རྣམ་པ་འདྲ་མིན་གྱི་ཐོག་ནས་གོ་སྟོན་སྲུང་བརྩི་གཟབ་རྒྱས་འདུག་ཞུས་གནང་གི་ཡོད་ཙང་། རྣམ་པ་ཚང་ད་ཅིག་ད་སྐོར་སྐྱོད་ཕེབས་པའི་ཞོར་ལ་ཅིག་གོ་སྟོན་དང་འབྲེལ་བའི་ཐོག་ནས་དམིགས་བསལ་མཛད་འཆར་དེ་འདྲ་ཡོད་པ་ཡིན་ན་ཅིག་གསུང་རོགས་གནང་ཞུ་གི་ཡིན། ལགས་ལགས། ད་གཙོ་བོ་དེ་ང་ཚོ་སྐུ་ཕྱྭའི་ཞབས་རིམ་ཡིན་རེད་བ་ལ། ད་ང་ཚོ་ཡང་ཅིག་ང་ཚོ་ཚོགས་པ་སྡེ་ཚན་སོ་སོ་སོ་གི་གོ་སྟོན་གྱི་ བརྩི་སྲུང་བྱེད་སྟངས་རྣམ་པ་མ་འདྲ་བ་མང་པོ་ཐོག་ནས་གནང་གི་ཡོད་རེད། དེ་ང་ཚོ་བཙན་བྱོལ་ག་ཟེར་ད་བཀའ་ཤག་གི་ལམ་སྟོན་ཡོད་རེད་བ། དེ་འདྲ་སོང་ཙང་ད་ང་ཚོའི་ངོས་ནས་གཙོ་བོ་སྐུ་ཕྱྭའི་ཞབས་བརྟན། སྐུ་ཕྱྭའི་མང་ཚོགས་དང་མཉམ་དུ་སྐུ་ཕྱྭའི་ཞབས་བརྟན་འདྲ་ཡོད་དེ་གཙོ་བོ་ཅིག་ང་ཚོ་ད་གོ་སྟོན་གྱི་སྲུང་བརྩི་གི་འཆར་གཞི་འདྲ་བོ་དེ་འདྲ་ཅིག་བཙུགས་ཀྱི་ཡོད་ལ། ད་དེ་ལས་གཞན་པའི་ཚོགས་པ་རེད། ཨ་ནི་སྒྲིག་འཛུགས་རེད། ཆོས་ཚོགས་ཁག་ནས་ཡང་ཅིག་ལས་རིམ་འདྲ་མ་འདྲ་དེ་གནང་གི་རེད་བ། ད་ང་ཚོ་ངོས་ནས་ས་གནས་སོ་སོ་ལ་ད་ཅིག་སྐུ་ཕྱྭའི་ཞབས་བརྟན་གཙོ་བོ་ཅིག་འདུག་སེ་བྱས་ནས་དེ་བྱེད་ཀྱི་ཡོད་ལ། ལགས་ལགས། མཐའ་མ་དེ་བཀའ་འདྲི་ཞུ་ཡ་ལ་དགེ་བཤེས་ལགས། ངས་ཡང་བཀའ་འདྲི་མ་ཞུས་བྱས་ཡང་དགེ་བཤེས་ལགས་ད་ལྟ་རྣམ་པ་ཚོ་ཅིག་ད་ཨ་རིའི་ནང་ལ་ཅིག་སྐོར་སྐྱོད་གནང་ཡ་དང་འབྲེལ་བའི་ཐོག་ལ་ཡང་དམིགས་བསལ་དེ་འདྲ་གསུང་ཡ་ཡིན་ན་ཅིག་མདོར་བསྡུས་གསུང་རོགས་གནང་ཞུ་ཡ་ཡིན། ལགས་སོ་ལགས་སོ། ད་ད་རེས་ང་ཚོ་གཅིག་གི་སྐོར་སྐྱོད་ཡོང་ཡ་དེ་ང་ཚོ་ཧ་ལམ་ནས་གྲྭ་ཚང་གི་སྐོར་སྐྱོད་བྱང་ཨ་རི་སྐོར་ལ་སྐོར་སྐྱོད་མ་ཡོང་ན་ཧ་ལམ་ལོ་30་40་ཟིན་འདྲ་ཕྱིན་ཤག་སྔས་མ་སྔས་མ་ད་གནས་བརྟན་བགྲེས་སོང་དེ་ཚོ་གི་ཚར་གཅིག་གཉིས་དུ་སྐོར་སྐྱོད་གནང་ནས་དེ་བར་ལ་ཅིག་ཆད་པ་འདྲ་བོ་ཅིག་བྱུང་འདུག་བ། བལྟས་ནས་ཙམ་པ་ད་དེ་གི་ཅིག་དཔལ་ལྡན་སྨད་ཕྱོགས་གྲྭ་ཚང་གི་འབྲེལ་ཡོད་ཀྱི་མང་ཚོགས་མང་པོ་ཅིག་ཡོད། དེ་ཚོ་གི་ཅིག་རེ་སྐུལ་ཞུས་པ་བཞིན་དུ་བྱས་ནས་ང་ཚོ་དེ་ཡིན་དུས་ཙམ་པ་ད་ས་གནས་སོ་སོ་ལ་ཡ་ཨ་ནི་ཅིག་སྐོར་སྐྱོད་འགྲོ་བའི་སྐབས་དུ་ས་གནས་སོ་སོ་མང་ཚོགས་ཀྱིས་ཧ་ལས་པའི་གི་དོ་སྣང་དང་རྒྱབ་སྐྱོར་ཧ་ལས་པ་དེ་འདྲ་ཡག་པོ་གནང་གི་འདུག་དེ་ནས་ཙམ་པ་ཡ་ངས་བརྒྱུད་ལམ་འདི་བརྒྱུད་བྱས་རྣམ་པ་ཚང་མ་དེ་ཐུགས་རྗེ་ཆེ་གནང་ཞུ་ཡ་དེ་འདྲ་ཅིག་ཡིན། ལགས་ལགས་སོ། ཨ་ནི་དཔལ་ལྡན་རྒྱུད་སྨད་གྲྭ་ཚང་གི་དེ་བྱང་ཨ་མི་རི་ཀའི་སྐོར་སྐྱོད་ཚོགས་པའི་འབྲེལ་མཐུད་པ་དགེ་བཤེས་བློ་བཟང་རྡོ་རྗེ་ལགས་ང་ཚོའི་གི་བཅར་འདྲི་ལེ་ཚན་ནང་ཕེབས་པར་ཐུགས་རྗེ་ཆེ་གནང་ལགས། ལགས་སོ། ཐུགས་རྗེ་ཆེ་གནང་། ལགས་ལགས། རྣམ་པ་ཚོས་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དེ་རིང་གི་ལས་རིམ་ཁག་རེད། དེ་ནས་གནས་འདིའི་ལེ་ཚན་ནང་། བལ་ཡུལ་གྱི་ཨ་མི་ཏཱ་བྷ་བཙུན་དགོན་དུ་ཉེ་ཆར་དཔལ་ལྡན་འབྲུག་པ་བཀའ་བརྒྱུད་ཀྱི་ལྷན་ཚོགས་ཐེངས་10པ་སྐོང་ཚོགས་གནང་ཡོད་པའི་གནད་དོན་དང་འབྲེལ་བའི་སྐོར་ལ། ལ་དྭགས་པ་ཁམས་བྲག་རིན་པོ་ཆེ་མཆོག་ལ་རིག་འཛིན་ཆོས་སྒྲོན་ལགས་ཀྱིས་གནས་འདྲི་ཞུས་པ་ཞིག་སྙན་སྒྲོན་ཞུ་གནང་གི་རེད། འདས་པའི་གི་ཕྱི་ལོ་2024ལོ་མཇུག་ནས་ཕྱི་ལོ་2025འི་ལོ་གསར་པ་བར་ཉིན་གྲངས་ལྔའི་རིང་བལ་ཡུལ་གྱི་འབྲུག་ཨ་མི་ཏཱ་བྷའི་རི་བོར་ཆགས་ཡུལ་དུ་དཔལ་ལྡན་འབྲུག་པ་བཀའ་བརྒྱུད་ཀྱི་ལྷན་ཚོགས་ཐེངས་10པ་སྐོང་ཚོགས་གནང་ཡོད་པ་ལྟར། ཐེངས་འདིའི་ཚོགས་ཆེན་གཙོ་སྐྱོང་གནང་མཁན་ལ་དྭགས་པ་ཁམས་བྲག་རིན་པོ་ཆེ་མཆོག་ལ་ཐད་ཀར་བཀའ་འདྲི་ཞུ་གི་ཡིན། རིན་པོ་ཆེ། ཕྱི་ལོ་གསར་ཚེས་ཀྱི་འཚམས་འདྲི་ཞུ་གི་ཡིན། ཐོག་མར་བཀྲ་ཤིས་བདེ་ལེགས་རིན་པོ་ཆེ། ཇུ་ལེ། བཀྲ་ཤིས་བདེ་ལེགས་ཞུ་གི་ཡོད་ལགས། ལགས་ལགས་སོ། རིན་པོ་ཆེ། བལ་ཡུལ་ལ་རྟེན་གཞི་བྱས་པའི་ཨ་མི་ཏཱ་བྷ་བཙུན་དགོན་ལ་ཡ་ད་ཕྱི་ལོ་2024ཕྱི་ཟླ་12པའི་ཚེས་ནས་ཕྱི་ལོ་2025ཕྱི་ཟླ་དང་པོའི་ཚེས་1བར་དུ་ཉིན་གྲངས་ལྔའི་རིང་ག་ལ་ཡ་དཔལ་ལྡན་འབྲུག་པ་བཀའ་བརྒྱུད་ལྷན་ཚོགས་ཐེངས་10པ་དེ་གནང་འདུག་རིན་པོ་ཆེ། ལྷན་ཚོགས་འདིའི་བར་དུ་ལ་ཡ་ད་ལོ་ཁ་ཤས་ཅིག་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས་མཚམས་བཞག་གནང་དགོས་བྱུང་འདུག་བ་ལ། ད་ད་རིང་སྐོང་ཚོགས་གནང་པ་དེ་ག་ལ་ཡ་ཐོག་མར་རྒྱལ་ཁབ་ག་ཚོད་ཙམ་ནས་ཚོགས་བཅར་ཞུས་ཡོད་ན་རིན་པོ་ཆེ། སྤྱིར་བཏང་རྒྱལ་ཁབ་ད་ལྟ་ང་རང་ཚོ་ད་ཨེ་ཤེ་ཡའི་ཕྱོགས་ནས་ཞུས་པ་ཡིན་ན་ད་ཐེ་ཝན་རེད། ད་ག་ནང་བཞིན་གྱི་དེ་ནས་ང་རང་ཚོ་མ་ལེ་ཤི་ཡ་རེད། སིང་ག་པུར་རེད། ཧོང་ཀོང་རེད། དེ་ནས་ཝེད་ནམ་རེད་ལ། ནི་ཡུ་རོབ་ས་ཁུལ་ཕྱོགས་ནས་ད་ངས་ལུང་པ་རེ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 ་གི་མིང་ཞུ་ཤེས་ཀྱི་མི་འདུག་སྟེ། གང་ལྟར་ཡུ་རོབ་ཁུལ་གྱི་དེ་ནས་ཡུལ་སོ་སོ་ཁག་ནས་ཚོགས་བཅར་བ་དཔེ་མང་པོ་ཕེབས་ཡོད་རེད། ད་ག་ནང་བཞིན་གྱི་དེ་ནས་ང་རང་ཚོ་ཧི་མ་ལ་ཡའི་རི་ཁུལ་ཕྱོགས་ནས་ཆ་མཚོན་པ་ཡིན་ན་ཡང་ད་ག་ནང་བཞིན་གྱི་དེ་འབྲུག་རེད། ད་ག་ནང་བཞིན་གྱི་དར་ཇི་ལིང་། སི་ཀིམ་བཅས་ད་ནེ་པཱལ་ད་ཞུ་མ་དགོས་པ་རེད་བ་ལ། ལགས་ལགས་རིན་པོ་ཆེ། དེ་འདྲ་བྱས་ནས་ད་གང་ལྟར་དེ་ནས་བླ་མ་སྤྲུལ་སྐུ་མཁན་རིན་པོ་ཆེ་རྣམ་པ་དང་། ད་ག་ནང་བཞིན་གྱི་དད་ལྡན་སྐྱ་སེར་ཕོ་མོ་རྣམ་པ་དང་། དེ་ནས་སྦྱིན་པའི་བདག་པོ་ལ་སོགས་པ་རྣམ་པ། ཧ་ལམ་ང་ཚོ་འདི་ལ་སྟོང་ཕྲག་9ཡས་མས་ཅིག་ནང་ལ་འཛོམས་པ་རེད་ལ། ཨོ། མང་པོ་ཞེ་པོ་ཅིག་འཛོམས་གནང་འདུག་ལགས་ལགས་སོ་རིན་པོ་ཆེ། ད་ད་རིང་འདིའི་ནང་ལ་ཡ་གཙོ་བོ་ད་ཆ་ཚང་རེ་ཞིག་ད་ཡོང་གི་མ་རེད་དེ། ཡིན་ནའི་སྙིང་བསྡུས་གསུངས་གནང་པ་ཡིན་ན་རིན་པོ་ཆེ། བརྗོད་གཞི་ཞུས་ནའི་འདྲ་ག་རེའི་ཐོག་ལ་ཡ་ད་བྱུང་གནང་ཡོད་པ་ཡིན་ན། ལགས་ལགས། ད་སྤྱིར་བཏང་དེ་ང་ཚོ་དཔལ་ལྡན་འབྲུག་པའི་ལོ་འཁོར་ཚོགས་ཆེན་ལབ་མཁན་དེ་དེ་ནས་སྐྱབས་མགོན་རྒྱལ་དབང་འབྲུག་པ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གིས་དེ་ནས་ཁོང་རང་གིས་དེ་ནས་མ་འོངས་པ་གི་དེ་ནས་དཔལ་ལྡན་འབྲུག་པའི་བསྟན་པ་ལ་དམིགས་སུ་ཆེད་དུ་དགོངས་བྱས། དེ་ནས་ཅིག་མ་འོངས་པ་ལ་དེ་འཛིན་སྐྱོང་ག་འདྲ་གནང་ཡ་ཡིན་པ་དང་། དེ་ནས་ད་ལྟ་མ་འགྲིག་པ་དང་དེ་འདྲ་བྱུང་བ་ཡིན་ན་དེ་གི་དེ་གི་ག་འདྲ་ཞིག་ང་ཚོ་ཉམས་གསོ་བྱེད་དགོས་ཀྱི་ཡོད་མེད་སྐོར་དང་། གཙོ་བོ་དེ་དེ་འདྲས་ཅིག་མི་ཉམས་གོང་འཕེལ་དང་ད་ཉམས་པ་སོར་ཆུད་ལབ་ཡ་ཅིག་ཡོད་པ། བརྗོད་གཞི་གཙོ་བོ་རེད་བ། དེ་དག་གཙོ་བོ་དེ་ནི་དཔལ་ལྡན་འབྲུག་པའི་སྤྱིར་སངས་རྒྱས་ཀྱི་བསྟན་པ་དང་དེ་ནི་ཡང་སྒོས་སུ་དེ་ནི་དོན་གྱི་དཔལ་ལྡན་འབྲུག་པའི་བསྟན་པའི་ཅིག་ང་རང་ཚོ་ད་ཚང་མ་ལོག་ནས་མི་གཅིག་དང་གཉིས་ཙམ་མ་ཡིན་པ་ཐམས་ཅད་ཀྱིས་དེ་ནི་ཕྱར་བ་གྲུ་འདེགས་ཀྱི་ཚུལ་དུ་འདུག་སེ་གནང་དགོས་རེད་ཟེར་གི་ད་ཅིག་འདི་གོ་བསྡུར་གནང་དགོས་བྱེད་དགོས་ཀྱི་རེད་གསུངས་ནས་བཀའ་སློབ་ཕེབས་དོན་ནང་བཞིན། དེ་ནི་ང་རང་ཚོ་བླ་མ་སྤྲུལ་སྐུ་མཁན་པོ་ད་དགོན་པ་ཁག་གི་དགོན་སྡེ་ཁག་གི་ཕྱག་མཛོད་རྣམ་པ་དང་ཚང་མ་འདུས་རྗེས་དེ་ནི་ཉི་མ་གཉིས་ཀྱི་རིང་ཁ་སང་2024ཕྱི་ཟླ་12པའི་ཏ་རིག་26དང་27གཉིས་ལ་དེ་ནས་འདུག་སེ་བྱས་གནང་བ་རེད། དེ་ནས་དེའི་རྗེས་སུ་དེ་ནས་18ནས་བཟུང་དེ་ནས་ཉིན་གྲངས་ལྔའི་རིང་དེ་ནས་མི་སེར་ཡོངས་ལ་ དེ་ནས་ང་རང་ཚོ་གི་དེ་ཅིག་གི་མཁན་པོ་དགེ་བའི་བཤེས་གཉེན་དང་ད་ག་ནང་བཞིན་གྱི་དེ་ནས་ཅིག་བླ་མ་སྤྲུལ་སྐུ་རྣམ་པ་གིས་མི་མང་རྣམས་ལ་བཀའ་ཆོས་གནང་ཡ་རེད། ད་ག་ནང་བཞིན་གྱི་དེ་ནས་ཅིག་དགོང་དག་ང་རང་ཚོ་རིག་གཞུང་སོ་སོ་གི་དེ་ནས་འཁྲབ་སྟོན། ད་ང་རང་ཚོ་ཆོས་དང་རིག་གཞུང་གཉིས་དཔེ་མི་སྲིད་གལ་ཆེན་པོ་ཡིན་པ་སོང་ཙང་དེ་ཆོས་དེ་ཡང་མི་ཉམས་པའི་ཆེད་དུ་བླ་མ་རྣམ་པས་ཆོས་གསུངས། རིག་གཞུང་དེ་མི་ཉམས་པའི་ཆེད་དུ་དེ་ནས་ཅིག་དད་ལྡན་སྐྱ་སེར་ཕོ་མོ་རྣམས་ཀྱིས་རིག་གཞུང་གི་དཔེ་འཁྲབ་སྟོན་འདྲ་བོ་ཕར་ཚུར་འགྲན་བསྡུར་འདྲ་བོ་ཕར་ཚུར་གོ་བསྡུར་འདྲ་བོ་གནང་སྟེ་གཉིས་དེ་ཅིག་ལ་དེ་ནས་ཕར་ཚུར་ཡུལ་ཁག་སོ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 ་གི་དེ་ནས་རིག་གཞུང་འདུག་སེ་སྤེལ་གནང་སྟེ་གང་ལྟར་མདོར་བསྡུས་པ་ཡིན་ན་ཨེ་ཅིག་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ལ་ཡིན་འདི་དག་ཆོས་དང་འཇིག་རྟེན་གཉིས་ཀ་དགོས་ཀྱི་ཡོད་པ་སོང་ཙང་མཐུན་རྐྱེན་གཉིས་ཀ་གི་ཆ་ནས་འདི་འདྲའི་ཅིག་བྱས་ནས་ང་ཚོ་ཚོགས་གནང་བ་རེད་ལ། ལགས་ལགས་སོ། ཨ་ནི་ད་རེས་ང་ཚོའི་གསར་འགྱུར་བརྒྱུད་ལམ་ཁག་ནས་བལྟས་པའི་སྐབས་ལ་ཡ་སྐུ་མགྲོན་གཙོ་བོ་འདི་དབུ་འབྱེད་སྐབས་ལ་ཡ་བལ་ཡུལ་གྱི་གྲོས་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་པྲ་སཱད་དཱ་ཧལ་མཆོག་ཕེབས་འདུག་ལ། ཁོ་རང་གིས་གཏམ་བཤད་གཙོ་བོ་རེ་ཅིག་ག་རེ་གནང་ཡོད་པ་ཡིན་ན་རིན་པོ་ཆེ། ད་ཁོང་ཕེབས་རེད་ལ། ཁོང་གིས་གཙོ་བོ་ཚོགས་གཙོ་དེ་ཁོ་རང་གནང་བྱས་ཕེབས་གནང་བ་རེད། དེ་ནས་ཁོང་གིས་ད་སྤྱིར་བཏང་དེ་ནས་ང་རང་ཚོ་ནེ་པཱལ་ནང་ལོགས་ལ་འདི་འདྲས་ཚོགས་ཐུབ་པ་དེ་དཔེ་མི་སྲིད་པའི་གི་ད་ཅིག་ནེ་པཱལ་གྱི་རྒྱལ་ཁབ་ལུང་པ་འདི་གི་གཟི་བརྗིད་དང་དེ་ག་ནང་བཞིན་གྱི་དཔེ་མི་སྲིད་པའི་ཁོ་རང་དགའ་པོ་བྱུང་། དེ་ནས་ས་ཆ་དེ་འདྲས་ལ་དེ་ནས་ཚར་ཐེངས་མ་དང་པོ་ཡིན། ང་ཚོ་གི་དེ་འདྲས་གནང་བ་དེ་ལ་དཔེ་མི་སྲིད་པའི་བཀའ་དྲིན་ཆེན་པོ་བྱུང་ཟེར་ཁོ་རང་གིས་དགའ་ཚོར་ཆེན་པོ་ཞེ་དྲག་གནང་འདུག་ལ། འབྲུག་པ་བཀའ་བརྒྱུད་ཀྱི་ཆོས་བརྒྱུད་ཀྱི་བླ་སྤྲུལ་ཁག་དང་མཁན་པོ་དང་། དེ་མ་ཡིན་པའི་ཨ་ནི་ཡང་ཕྱི་ཕྱོགས་ནས་བློན་ཆེན་ཁ་ཤས་ཕེབས་ཡོད་གསུང་གི་འདུག་བ་ལ། འདི་ང་རང་ཚོ་ད་དཔལ་ལྡན་འབྲུག་གི་རྒྱལ་ཁབ་མཚོན་དུ་ཕྱོགས་ནས་དེ་ནས་ཅིག་གི་རྒྱལ་ཡུམ་ད་ལྟ་ང་ཚོ་བཙུན་མོ་རིན་པོ་ཆེ་ཡོད་རེད་བ་ལ། ལགས་འོང་ལགས་འོང་། རྒྱལ་ལྔ་པ་གི་ད་བཙུན་མོ། བཙུན་མོ་དེ་གི་དེ་ནས་ཡབ་དང་ཡུམ་ཁོང་རྣམ་པ་གཉིས་ཕེབས་པ་རེད་ལ། དེ་དང་ལྷན་དུ་དེ་ནས་ཅིག་དཔལ་ལྡན་འབྲུག་གི་རྒྱལ་ཁབ་ཀྱི་ང་རང་ཚོ་ད་ནང་བློན་ཞུས་ན་འདྲ་དང་གང་ལྟར་ཧོམ་མི་ནི་སི་ཊར་ཁོང་ཕེབས་གནང་བ་རེད་ལ། ནང་སྲིད་བློན་ཆེན། ནང་སྲིད་བློན་ཆེན་ལགས། ལགས་ལགས་སོ། ཨ་ནི་ལགས་སོ་ལགས། ལ་དྭགས་ནས་རིན་པོ་ཆེ་གཅིག་ཕེབས་ཡོད་གསུང་མཁན་རེད། ལ་དྭགས་ནས་སྤྱིར་བཏང་ང་རང་ཚོ་ད་ཧིལ་ཀོན་སིལ་ལ་ནས་བཞུགས་ཀྱི་ཡོད་རེད། ད་ལྟར་འདི་ ལ་དྭགས་རི་ལྗོངས་ལ། ལ་དྭགས་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་སྡེ་དཔོན། སྡེ་དཔོན་གཞོན་པ་དེ་རེད་ལ། སྡེ་དཔོན་ཙམ་མ་སོང་སྡེ་དཔོན་གཞོན་པ་དེ་རེད། སྐུ་ཞབས་ཚེ་རིང་དབང་ཕྱུག་མཆོག་དང་ད་ག་ནང་བཞིན་གྱི་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་འཐུས་མི། ད་ལྟ་ང་ཚོ་བཀྲ་ཤིས་རྣམ་རྒྱལ་ལགས་ཡོད་ཅིག་ཡོད་རེད། ཁོང་རྣམ་པ་གཉིས་ཕེབས་སོང་ལ། དེ་ནས་ཀོན་སི་ལར་སྤྱི་འཐུས་ལྔ་དྲུག་ཙམ་ཅིག་ཕེབས་གནང་སོང་ལ། ཨ་ལས་ལ་དྭགས་ཀྱི་ལོ། ལོ་ལ། ལོ་ལོ་སོ་རིན་པོ་ཆེ། ལགས་སོ་ལགས། ལོ་ཨ་ནི་རིན་པོ་ཆེ་ཉིན་གྲངས་ལྔ་ཅིག་དེ་ཚུགས་གནང་དུས་ག་ནས་ཕྱོགས་བསྡོམས་ནས་ཨ་ནི་རྣམ་པ་ཚོས་ད་ཆབ་སྲིད་ཀྱི་ཚོགས་འདུ་དེ་འདྲའི་ད་གལ་མ་རེད་དེ་གྲོས་ཆོད་ག་རེ་བྱུང་གནང་ཡོད་ན་ད་མཐའ་བསྡོམས་ཀྱི་ཐོག་ནས་ཞུས་པ་ཡིན་ན། ལོ་ལ་ད་མཐའ་བསྡོམས་ཀྱི་གྲོས་ཆོད་དེ་ང་རང་ཚོ་དེ་ནས་སྤྱིར་དུས་འགྱུར་དཔལ་ལྡན་འབྲུག་པ་ཟེར་ནས་དེ་ནས་ཅིག་གི་བཤད་པའི་བསྐལ་པ་དང་སྒྲུབ་པའི་བསྐལ་པ་གཉིས་ནང་ནས་གཙོ་བོ་སྒྲུབ་པའི་བསྐལ་པ་དེ་བབས་ཡོད་པ་སོང་ཙང་དེ་ནས་ཅིག་གི་རྒྱལ་བ་གོང་མ་རྣམས་ཀྱིས་གསུངས་པ་ནང་བཞིན་དམ་ཚིག་གི་ཉག་ཐག་ལ་གསེར་གྱི་ཉག་ཐག་ལ་དམ་ཚིག་གི་གཡའ་ཡིས་མ་གོས་པ་གསུངས་པ་གནང་བ་དང་། དེ་ནང་བཞིན་གྱི་དེ་ནས་ཅིག་གི་ང་རང་ཚོ་ད་དུས་འགྱུར་དཔལ་ལྡན་འབྲུག་པའི་བླ་མ་རྣམ་པ་རྒྱལ་བ་བཀའ་བརྒྱུད་གོང་མ་རྣམ་པ་ཡིན་ན་ཡང་དེ་ནས་ཤིན་ཏུ་ནས་ཀྱང་། དེ་ནས་རྟོགས་པའི་ནོར་བུ་ཧོར་མ་ཡལ། དེ་ནས་རྒྱུ་ཆོས་གཞུང་མ་ཉམས། གནས་སྐབས་ཀྱི་རྗེས་སུ་ཁ་མ་བྲི་གསུངས་པ་ནང་བཞིན། དེ་ནས་དེའི་དུས་ཀྱི་དེ་ནས་བརྒྱུད་པ་བཟང་པོ་ལས་བྱུང་བཞག་པའི་གི་དེ་ནས་སྒྲུབ་བརྒྱུད་ཀྱི་བསྟན་པ་རིན་པོ་ཆེ་དེ་ཉིད་མི་ཉམས་གོང་འཕེལ་དང་ཉམས་པ་སོར་ཆུད་ཡོང་བ་དང་དེ་གི་ཐོག་ལ་དེ་ནས་ཅིག་ང་རང་ཚོ་གི་ག་རེ་བྱེད་དགོས་ཀྱི་ཡོད་ན་ཡང་དེ་ནས་བྱེད་ཡག་གི་ཐ་མའི་དུས་ཚོད་འདྲ་བོ་དེ་གཙོ་བོ་དེ་ནས་སྒྲུབ་པའི་སྐབས་དེ་ང་ཚོ་སྒྲུབ་པ་ལ་སྒྲུབ་པ་ཉམས་ལེན་ལ་དེ་ནས་གཙོ་འཛིན་གནང་བ་ཡིན་འདྲ་བོ་ཅིག་ཐ་མའི་ད་ཅིག་དགོངས་དོན་བརྗོད་གཞི་འདྲ་བོ་དེ་ཞུ་དགོས་མ་རེད་ལ། འདི་འདྲ་ཅིག་ཡིན་ལ། ལགས་ལགས་སོ་རིན་པོ་ཆེ། མཚམས་འདི་ནས་ཚོགས་ཆེན་འདིའི་སྐབས་ལ་ཡ་སྐྱབས་རྗེ་ཐུགས་སྲས་རིན་པོ་ཆེ་མཆོག་གིས་ལ་དྭགས་ཀྱི་སྐད་ཐོག་ནས་ཨ་ནི་ལྷན་ཚོགས་འདིའི་བར་སྐབས་ཤིག་ལ་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས་ཚོགས་མ་ཐུབ་པ་དང་ཡང་ད་ག་ནང་བཞིན་བལ་ཡུལ་ནང་ལ་འབྲུག་པ་བཀའ་བརྒྱུད་ཀྱི་ཆོས་བརྒྱུད་གནའ་སྔ་མོ་ནས་དར་ཁྱབ་བྱུང་ཡོད་པ་སོགས་ཀྱི་སྐོར་ཅིག་གསུངས་འདུག་དེའི་གསུང་གི་དུམ་བུ་ཞིག་ཟུར་འདོན་གྱིས་ང་ཚོའི་གསན་མཁན་རྣམ་པ་ཚོ་སྔོན་ལ་སྙན་སྒྲོན་ཅིག་ཞུ་གི་ཡིན། དུས་འགྱུར་དཔལ་ལྡན་འབྲུག་པའི་ལོ་འཁོར་ཚོགས་ཆེན་ད་ལན་ཐེངས་10པ་ཡིན་མཁན་པོ་ཚང་མས་མཁྱེན་གསལ་ལྟར་ནང་བཞིན་ལ། དེ་ནི་དུས་འགྱུར་དཔལ་ལྡན་འབྲུག་པའི་ལོ་འཁོར་ཚོགས་ཆེན་པོ་ལོ་15འི་སྔོན་ལ། དུས་འགྱུར་བསྟན་པའི་བདག་པོ་དཔལ་རྒྱལ་དབང་འབྲུག་པ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གི་བཀའ་དགོངས་དང་ཐུགས་སྨོན་ནང་བཞིན་ལ། ཡིན་ནའང་འབྲུག་ཨ་མི་ཏཱ་པའི་གདན་ས་ཁག་ནས་དེ་རིང་སང་ལོ་15འི་སྔོན་ལ་འགོ་འཛུགས་མཛད་དེ་ཡིན་པིན། དེ་ནི་ད་ལན་ཐེངས་10པ་དེ་ནི་གཞུང་པའི་ཁ་ང་དང་ནད་ཡམས་ཡོང་ཁ་ནས་བཞག་སྟེ་ལོ་ལྔ་ཙག་ཞིག་ང་དང་ཆད་དེ་ཡིན་ནོག་དེ་ནི་ཡིན་ན་ཡང་དེ་ནི་ད་ལན་ཐེངས་10པ་པོ་དེ་ནི་ཡང་ལོ་ལྔའི་སྟེང་ནས་དེ་ནི་ས་གནས་ཡིན་ན་འབྲུག་ཨ་མི་ཏཱ་པའི་རི་ཁྲོད་རེ་ནང་ཡང་ལོག་སེ་ང་དང་ཚུགས་ཀ་མཛད་ཅེས་སི་བཀའ་ཕེབས་མཁན་ནང་བཞིན་ལ་ང་དང་ཚང་མ་དེ་རིང་ཡི་ག་འཛོམས་སེ་དེ་ནས་ཐེངས་10པ་པོ་ཚུགས་ཀ་མཛད་དེ་ཡིན་ནོག་ཚང་མས་མཁྱེན་གསལ་ལྟར་ནང་བཞིན་ལ། དུས་འགྱུར་དཔལ་ལྡན་འབྲུག་པའི་བསྟན་པ་པོ་བྱ་རྒོད་པོའི་ཉིན་ལམ་18་སོགས་པ་ ཁྱབ་པའི་ཡོད་མོལ་མཁན་ནང་བཞིན་ལ། དེ་རིང་གི་དུས་ལ་དོན་བརྒྱུད་དཔལ་ལྡན་འབྲུག་པའི་བསྟན་པ་པོ་རྒྱ་གར་གཅིག་པོ་མན་པ། འབྲུག་ཡུལ། བལ་ཡུལ། འབྲས་ལྗོངས། ལ་དྭགས། ཨེ་ཤེ་ཡ། ཨ་མེ་རི་ཁ། མ་རྒྱལ་ཁབ་མང་པོ་ཅིག་གི་ནང་ཁུལ་དཔལ་ལྡན་འབྲུག་པའི་བསྟན་པ་པོ་རྒྱས་སིན་ཅིག་དང་གནས་ཏེ་ཡོད་དེ་ནོག། དེའི་ནང་ནས་ཀྱང་དག་ས་ང་དང་ས་གནས་བལ་ཡུལ་ལ་བཞུགས་མཁན་ནས་བཞག་སེ་བལ་ཡུལ་ལི་སྐོར་ལ་ཞུ་དགོས་ཤེས་པོ་མ་ཁག་ཆེན་གྱི་ཚོར་ར་རག། ལོ་མང་པོ་རྒྱལ་རབས་12པ་ཞིག་གི་ནང་ཁུལ་རྒྱལ་བ་རྒོད་ཚང་པ་ནས་བལ་ཡུལ་ལི་ཡུལ་ལ་ཞབས་པའི་བཅགས་ཏེ་བྱིན་གྱིས་བརླབས་ཏེ། དུས་དེ་ནས་ཕར་ལ་དུས་དེ་རིང་སོགས་པ། དེ་ནས་དོན་བརྒྱུད་དཔལ་ལྡན་འབྲུག་པའི་བསྟན་པ་བལ་ཡུལ་ལ་ཉི་མ་ཤར་བ་ཙོགས་དར་ར་མཛད་དེ་ནོག། དེ་ནས་དེ་རིང་གི་དུས་ལ་བལ་ཡུལ་ཡིན་ན་ཀཏ་མན་ཌུ་གཅིག་པོ་མན་པ་མུས་ཏང་བཞུགས་མཁན་ནི་ཡུལ། དེ་ན་ནང་བཞིན་ལ་ཡོལ་མོ། ར་མེ་ཆབ། རྡ་སྟེང་། ར་སི་བ། ཧི་ལམ་བུ། ཞུས་ཏེ་ཡང་ཡུལ་མང་པོ་ཅིག་གི་ནང་ཁུལ་བ། དེ་ནས་དེ་རིང་དོན་བརྒྱུད་དཔལ་ལྡན་འབྲུག་པའི་དགོན་པ་ཁག་65ཙམ་ཞིག་བལ་ཡུལ་ཡུལ་ལ་གནས་ཏེ་ཡོད་དེ་ནོག། ལགས་སོ། རིན་པོ་ཆེ། ཡང་དུས་རྒྱུན་དུ་ནས་ཅིག་འབྲུག་ཆེན་རིན་པོ་ཆེ་དབུས་པའི་གི་དུ་བ་དང་བླ་སྤྲུལ་ཁག་རྣམ་པ་ཚོས་ཀྱི་ལས་འགུལ་གཅིག་འདི་རེད་འདུག། ཁོར་ཡུག་སྲུང་སྐྱོབ་དེ་འདིའི་ཐོག་ལ་ཡང་དམིགས་བསལ་སྤེལ་ལས་དོན་ཡང་སེ་སྤེལ་གནང་གི་ཡོད་རེད་དེ། ད་རིང་ཐོག་ནས་ཡང་ཕྱི་ལོ་2025ལོ་འདི་ནང་ལ་དམིགས་བསལ་གནང་དགོས་ཡ་དེ་འདྲས་ཀྱི་བཀའ་མོལ་བྱུང་ན་ཡོད་ནའང་། གང་ཟེར་ན་ད་ལྟ་བལ་ཡུལ་གྱི་གྲོས་ཚོགས་ཚོགས་གཙོ་དེ་གིས་དེའི་ཐོག་ལ་ཡང་ཤུགས་ཆེན་པོ་གསུངས་གནང་འདུག་ལ། ཁོར་ཡུག་སྲུང་སྐྱོབ་དང་ཨ་ནི་གནམ་གཤིས་འགྱུར་ལྡོག་གི་ཐོག་ལ་ཡང་དཔལ་ལྡན་འབྲུག་པ་བཀའ་བརྒྱུད་ཀྱིས་ཨ་ནི་དེང་སང་མིས་ཀྱིས་བཟོས་པའི་ཉེར་ལེན་བརྟེན་གནམ་གཤིས་འགྱུར་ལྡོག་མཁའ་རླུང་འབག་བཙོག་ཤོར་བའི་དེ་ཚོ་ལ་ཅིག་ལས་འགུལ་མང་པོ་སྤེལ་གྱི་འདུག་གསུངས་ཡ། དེའི་ཐོག་ལ་ཡང་དམིགས་བསལ་གནང་དགོས་ཡ་དེ་འདྲའི་གི་ཐག་གཅོད་ནི་བྱུང་ན་ཨ་ཡོད། ལགས་ལགས། ད་དེ་ང་ཚོ་ད་ལྟ་སྐྱབས་མགོན་རྒྱལ་དབང་འབྲུག་པ་ཐམས་ཅད་མཁྱེན་པ་མཆོག་གིས་ད་ལོ་ལམ་སྟོན་གནང་བ་ནང་བཞིན། ཁོར་ཡུག་སྲུང་སྐྱོབ་རེད་དོ་ཅེས་ཀྱི་སྤྱི་དང་མོས་མཐུན་གནང་དང་གནང་བཞིན་པ་རེད་ལ། དེ་སྔ་མ་ཡང་ཇི་ནི་ཝ་རི་ཀོར་ལ་ནས་རི་ཀོར་རི་བཞག་གནང་རྗེས། དེ་ནས་དུས་ཕྱིས་སུ་ཡིན་ན་ཡང་དེ་ནས་ཅིག་ང་རང་ཚོ་ད་ལ་དྭགས་ལ་ལྟ་བུ་ཅིག་ལ་ཆ་མཚོན་ན་ཤིང་འཛུགས་ཧ་ལམ་འབུམ་གསུམ་བཞི་ལྷག་ཙམ་ཞིག་བཙུགས་ཚར་བ་རེད་ལ། འབུམ་བཞི་ཙམ་ཞིག་བཙུགས་ཚར་བ་རེད། དེ་ནས་ང་ཚོ་གི་ད་དུང་འབུམ་དྲུག་འདྲ་བོ་ཅིག་བཙུགས་ཡག་ལྷག་བསྡད་ཡོད་རེད་ལ། སྤྱི་བཏང་འབུམ་10འདྲ་བོ་ཅིག་གི་ཚད་རེད་ལ། ང་ཚོ་བཙུགས་ཡག་ཤིང་འཛུགས་གནང་ཡག་དང་། ད་ག་ནང་བཞིན་གྱི་དེ་ནས་ཅིག་ཁོར་ཡུག་སྲུང་སྐྱོབ་ལ་ནི་ཁ་སང་ང་རང་ཚོ་དཔལ་འབྲུག་པའི་ལོ་འཁོར་ཚོགས་ཆེན་ཐེངས་10པ་དེ་འདི་ལ་ཚོགས་འདུ་སྐབས་སུ་དེ་ནས་ཅིག་མི་མང་རྣམ་པ་དེ་ནས་ཅིག་ནད་པ་ཉམ་ཐག་པའི་ནད་པ་དེ་ཚོ་ལ་དེ་ནས་ཅིག་ཁྲག་གི་ཞལ་འདེབས་དེ་མང་པོ་ཕུལ་བ་རེད་ལ། དེ་ནས་ཅིག་ལས་འགུལ་སྤེལ་གནང་བ་རེད། ད་ལྟ་ལ་ལས་ནས། འདི་བརྒྱུད་ནས་དེ་འདྲ་ཞིག་གནང་བ་རེད། དེ་ནས་མ་འོངས་པ་ལ་ཡིན་ན་ང་ཚོ་ད་ཤིང་འཛུགས་དང་ཁོར་ཡུག་སྲུང་སྐྱོབ་བྱེད་ཡ་གི་འཆར་གཞི་ཡོད་ལ། ལགས་ལགས་སོ། ལགས་ལགས་སོ། ཁམས་བྲག་རིན་པོ་ཆེ་ཐུགས་རྗེ་ཆེ། ང་ཚོས་དེ་དུས་ཚོད་བཏོན་གནང་ནས་བཀའ་འདྲི་ཞུ་བའི་གོ་སྐབས་གནང་བར་ཐུགས་རྗེ་གནང་། རིན་པོ་ཆེ་སླར་ཡང་ཡང་ཕྱི་ལོ་གསར་ཚེས་དང་ལོ་གསར་གཉིས་ཀ་ལ་འཚམས་འདྲི་ཞུ་གི་ཡིན། རིན་པོ་ཆེ་ཨ་ནི་ཐུགས་རྗེ་ཆེ་གནང་། རིན་པོ་ཆེ། རྣམ་པ་ཚོས་ད་ལྟ་གོང་དུ་གསན་པ་འདི་ནི་ཁམས་བྲག་རིན་པོ་ཆེ་མཆོག་ལ་ཉེ་ཆར་བལ་ཡུལ་ནང་འབྲུག་པ་བཀའ་བརྒྱུད་ཀྱི་ལྷན་ཚོགས་ཐེངས་10པའི་སྐོར་ལ་ཡང་བཀའ་འདྲི་ཞུས་པ་ཞིག་རེད། ལེ་ཚན་འདི་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་རིག་འཛིན་ཆོས་སྒྲོན་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་འདི་གསན་པར་ཐུགས་རྗེ་གནང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོའི་ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་ཚེ་རིང་གཡུ་སྒྲོན་ལགས་དང་རྩོམ་སྒྲིག་འགན་འཛིན་རིག་ལྡན་སྒྲོལ་མ་ལགས། གསར་འགྱུར་དང་ལེ་ཚན་ཁག་ངོ་སྤྲོད་ཞུ་མཁན་ཚེ་དབང་དངོས་གྲུབ་ལགས་དང་སྒྲོལ་མ་ལྷ་མོ་བཅས་ཐུན་མོང་ནས་གཟིགས་རྣམ་ལྷན་རྒྱས་ཀྱིས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ།